ཡ་བུ་མོ། ཡ། ད་ཁྱོད་ང་ཁ་ཚོང་དེ་སེམས་ཁ་འདྲ་བྱ་བའི་ཅི་བཟོས་འདུག་ཡ། སེམས་ཅན་རྒས་ཁོ། སེམས་ཅན་རྒས་ཁོ་སེམས་ཅན་ང་ཁོ་དུ་གི་ཟིག་ཅི་བཟོས་འདུག་ཁྱོད་ནང་ཁོ་དེ་པི་ཙ་གཏོང་གི་མ་ཡིན་ད་བོད་ཉི་མ་ལོ་དེ་ནོ་མོ་དེ་ནོ། རེད། 不用关注，谢谢。好的，好的，田中王大哥，好的，好的。ཡ། འཇིག་རྟེན་འདི་ནི་ཧ་ཅང་ཁ་ཞིང་ཆེ། གནའ་ཨ་སྔ་འདི་ཁ་ཞིང་དེ་ཡང་ཆེ། མ་རྩ་སྐད་ཆ་ལ་འཚོ་བ་མ་རྩ་ཡོད་མ་འགྲོ། ཁ་རོ་རྩེད་མོ་རྩེ་དེ་ཟིག་ངོ་མ་འདྲ་ཤི་མི་ན་ཅིག་སྐད་འབོད་བྱེད་དེ་ཟིག་ངོ་མ་འདྲ་བྱོས། སྐད་ཆ་བཤད་དེ་སྐད་ཆ་ལ་མྱང་ཕ་བཤད་གི་མ་ཡིན་སྐད་ཆ་ཚོས། ཨོ་ཡ། འཇིག་རྟེན་འདི་ནི་ཧ་ཅང་ཆེ་ཞིང་། འཇིག་རྟེན་འདི་ནི་ཧ་ཅང་ཁ་ཆེ་ཞིང་ཆེན་པོ་ཞིག་རེད། འཇིག་རྟེན་འདི་ནི་ཧ་ཅང་ཁ་ཆེན་པོ་རེད་ཚ་སོང་། ད་བོད་ཉི་མ་ལོ་ཚོ་བ་སི་མ་གི་ཕ་སོ་བུ་མོ་ཅི་རེད་གི་དོ་དགོང་། ག་ར་ད་ག་ལེ་སེམས་པའི་ལྷོད་ལྷོད་བྱེད་དེ། འཇིག་རྟེན་འདི་ནི་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། འཇིག་རྟེན་འདི་ནི་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། ཁ་ཅང་ཁ་ཞེང་ཆེན་པོ་རེད། ཧ་ཅང་ཁ་ཆེ། ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། ཕན་ཡིན་ཚུལ་ཕྱི་མ་མི་ཕན་ཡོང་ཞིག་འདུག་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། ད་ཁྱོད་སེམས་ད་ཡིན་སེམས་སྤྲིན་ཕྲ་མ་ཚ་རེད་མ་གི་བོད་ཡིན། ག་ག་དེ་ཨ་ངས་ཡང་འགྲོ་སེམས་བ། འཇིག་རྟེན་འདི་ནི་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། ཁ་ཞེང་ཆེན་པོ་ཞིག་རེད། ཡ་འདྲེ་ཟོ་ཅི་ཟོ་རེད། འདྲེ་ཟོས། ཕི་ངོ་། ཕི་ངོ་སི། འཇིག་རྟེན་འདི་ནི་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། རེད་དེ། འཇིག་རྟེན། གནའ་ཨ་སྔོན་འདི་ཡི་ཁ་ཞེང་དེ་ལས་ཀྱང་ཆེ། འཇིག་རྟེན་འདི་ནི་ཧ་ཅང་ཁ་ཞེང་ཆེན་པོ་ཞིག་རེད། རེད་དེ། གནའ་ཨ་སྔོན་འདི་ནི་ཁ་ཞེང་དེ་ལས་ཀྱང་ཆེ། ངའི་སྙིང་དུས་དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས་བརྩེ་བ་དེ། ངའི་སྙིང་དུས་དགའ་དགའ་གངས་ཕྲུག་དཔལ་ལྡན་ངེད། ང་སྐད་རྗེས་མར། ངའི་སྙིང་དུས་དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས་ཀྱི་བརྩེ་བ་དེ། འབྲི་ཆུ་སྔོན་མོ་ལས་ཟབ་པ། ངས་ཡང་བ་ཟེར་བའི་དགའ་དགའ། དོ་དགོང་ཨ་ཡིན་ད་ཡ་ལས་དོ་ཡ་མེད་བོད་ཉི་མ་ལོ་ཚོ་འཇོན་ས་མང་གི། སྐད་ཆ་བཤད་ལུགས་ཚོད་ཚོད་རེད། མི་གསར་དུ་དེ་ཅུང་ཅུང་གཏོང་ཁ་བཟོ་མ་དེ་དེའི་ཁ་ལ་ཡོག་གི་རེད། ཡོང་ཅག་གི་སྣན་གྱི་ཚིག་ལ་ཡོག་ཚིག་སྣན་ཡོག་རྒྱལ་གྱི་དེའི་ཡོག་ཚ། དེའི་མཛའ་ཚ། བུད་མེད་ཐམས་ཅད་སེམས་ཁམས་ལ་དེའི་ཕོ་དེ་གཏོང་ཆེ་ཚ། མི་གསར་གི་ཁྱོད་རང་ཀླད་པ་ནང་ལ་ཅི་བཤད་ཀྱི་མེད། དགའ་དགའ་གངས་ཕྲུག་དཔལ་ལྡན་ནི་འཛམ་གླིང་ཐོག་ལ་ཆེས་གཟི་ཆེ་བ་རེད། ཨ་མཆོད་རྫུན་མ་གི་འདོན་དེ་ལས་མི་བོད་ཉི་མ་ལ་ཚོད་མ་འགྲོ། བཅོམ་ལྡན་འདས་དེ་སྐད་སྐྱེས་པ་དགྲ་བཅོམ་པ་ཡང་དག་པ། ཅི་གནང་དེ་ལས་བོད་ཉི་མ་ལ་ཚོད་སྐད་ཆ་ཕི་ཆ་འཇོང་ལེ་རེ་ལྷོད་ལྷོད་ལྷོད་རེ་ཕི་ཤོད་དོ། ཨོ་ཡ། བརྩེ་བ་ནི། ངེད་གཉིས་ཀྱི་བརྩེ་བ་ནི་འབྲི་ཆུ་སྔོན་མོ་ལས་ཐག་རིང་བ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། དེ་ནི། མདོ་དེ་རིང་ཁ་སང་ས་ཆ་མདོ་སྟོད་མདོ་སྨད། ཉི་མ་ཤར་ལྷོ་སྒང་དྲུག་གི་མཛེས་མ་མང་པོ་ཞིག་གིས་དགའ་དགའ་གངས་ཕྲུག་དཔལ་ལྡན་ལ་དགའ་དགའ་ཟེར་ཡོད། ད་རྗེས་ན་ཇོ་རུ་བདག་པོ་ཇོ་རུ་མ་གཏོགས་བདག་པོ་མེད་ཟེར་དཔེ་ཞིག་ལྟ། དཔེ་ཞིག་ལྟ། ད་ཚེ་ཤེས་མི་ཐུབ་རྒན་མ་ཤེས་རུ་ཞིག་དེ་རེད། ཉི་མ་ལོ་ཚོ། གུར་ཆག་ཐོག་ནི་ཁྲི་དེ་ལས་མ་ཚ་རེད་སོང་དོ་དགོང་། ཅི་རེད་དེ་རེད་ད་དོ་དགོང་བོད་ཉི་མ་ལོ་ཚོ་ཅི་དེ་དེ་མ་རེད་ཅུང་ཅུང་རེད་འདུག་ཁ་ཚོ་སྐད་ཆ་དེ་ཅི་འདྲ་ཞིག་བཤད་བསྡད་ཟིན། ཨའོ། ཁ་ཚོ་ཁྱོད་དོན་ཡིན་གཙོ་ཕིང་ནི་དོ་ན་སྐད་ཆ་བཤད་དགོས་དེ་ཅི་འདྲ་ཞིག་བཤད་བསྡད་ཟིན། བཟང་ཟིན། འབྱུང་ཟིན་ཡོང་། ད་ཁྱོད་རང་ན་ཚོད་མ་ཚ་ལྟ་མང་ལྷོད་ལྷོད་ཞིག་ཅིག་ཤོད་དེ་ཡ། མགོ་ལོག་ཟེར་གི་ལེ་རེད། མི་སྐད་དུ་ཁྱོད་ག་ནས་ཤེས་དྲ་ཁྱོད་རིག་གི། ཡ། ངས་ནི་མ་ཟེར་ལེན་གོ་ད་ཁྱོད་ད་རྒྱུ་ན་ཁྱོད་མ་གཏོགས་བདག་པོ་མེད་ཟེར་ས་ནི་མ་རེད། ད་བརྗོད་ན་མ་བརྗོད་པའི་ཚུལ་དུ་སྐད་ཆ་དེ་ཚོ་སྙན་ཆེ་རེད། ཨོ་ཡ། ད་རྒྱུ་ན་མ་རྒྱུ་ན་ཇོ་རུ་མ་གཏོགས་བདག་པོ་མེད་ཟེར་བ་དཔེ་རུ་ལྟར། ཁྱོད་ཚོ་ག་དགའ་དགའ་ཟེར་དང་མ་ཟེར་དང་། ཨོ་ཡ། ལྟར་རྫོགས་ས་དེ་ན་ར་སྒྲ་བརྗོད་དུ་ཡོད་རེད། དཔེ་རྫོགས་ས་དེ་ན་ར་ར་མ་ཚ་ཡོད་མ་དཔེར་རྫོགས་གི་མ། དཔེ་ལྟར་རྫོགས། དཔེ་ལྟར། ཨོ། ཨོ་ཡ། ཁྱོད་ཚོ་ག་དགའ་དགའ་བྱས་ཀྱང་མ་བྱས་ཀྱང་། མི་ཚེ་སྟོང་ཟད་རེད། ང་ཁྱིམ་ཚང་མ་གཏོགས་བདག་པོ་མེད། སྤྲོ་མ་ལོང་བཀྲ་ཤིས་བདེ་ལེགས། བྱས་ཀྱང་མ་བྱས་ཀྱང་དེ་སྐད་ཆ་དེ་ངོ་མ་སྒྱུ་རྩལ་ཡོད་འགྲོ། སྐད་ཆ་ལ་མྱོང་ཡོད་ཟེར་སྒྱུ་རྩལ་ཡོད་ཟེར་བཤད་གི་རེད། ཨོ་ཡ། སྐད་ཅོག་ཅོག་དེའི་ཕན་ལས་མ་རེད། ཨོ་ཡ། ལོ་ཆེ་ཤོས་རྒན་དར་གཞོན་ས་བར་མ་སུ་གི་ཉན་འོང་ན། རྣ་བ་ནང་ལ་ཉན་བདེ་མོ། སེམས་ནང་ལ་བཞག་བདེ་མོ། སྟོན་ཁ་བྱས་ན་བྱས་བདེ་མོ། དེ་འདྲ་ཅིག་དགོས་ད་ལེ་རེད། ཨོ་ཡ། དེ་འདྲ་བྱས་ན། དེ་ནས་ངེད་གཉིས་ཀྱི་བརྩེ་བ་རི་རྒྱལ་ལྷུན་པོ་དེ། རི་བོ་བཞིན་དུ་བརྟན་ཞིང་རྒྱ། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་ཁོག་ཁོག་རེད། ཨ་རེད། གྲོང་ཁྱེར་འདིའི་ནང་གི་ཕོ་གསར་མཛེས་ཤོས་དེ་ང་མ་རེད་དེ། རེད་དེ། མཛེས་མ་ཁྱོད་ཚོ་བདག་པོ་བྱེད་མཁན་ང་སྐལ་བཟང་མ་གཏོགས་ཡོད་མ་རེད། དེ་འདྲའི་བརྩིས་ན་སྐད་ཆ་ཁོ་རའི་སེམས་ནང་ལ་བཞག་བདེ་མོ་བཤད་འགྲོ། བཤད་འགྲོ། ཨོ་དེ་འདྲའི་བཤད་གི་རེད། ཨོ་ཡ། ཧ་གོ་ཐལ། ཧ་གོ་ཐལ། སྐད་ཆ་དེ་འདྲའི་དེ་འདྲའི་བཤད་སྡོད་དུས་ཡར་རྒྱས་སྤུས་ཚད་བཙལ་ཞུ་ན་དེ་ངས་ཁྱོད་རའི་སེམས་ནང་བཞག་སྡོད་གོ། ཨོ་ཡ། ཨོ་འདི་ཁྱོད་རའི་གླུ་ལེན་གྱི་ནང་ད་ཆ་གཏོང་དཀའ་མོ་འདྲ་རེད་འདུག་བསམ་གི། ཨོ་ཡ། སྐད་ཆ་བཤད་ཀྱི་དེ་གི་ངོ་ནས་ཡར་རྒྱས་སྤུས་ཚད་འོང་ཟིག་ཤེས་ཤོག་འདུག་རེད་ལེ། ཨོ། དེ་ནི་ངས་ཁྱོད་རའི་སེམས་ནང་བཞག་སྡོད། ཨོ་ཡ། དེ་དང་ཁྱོད་སྐད་དེ་དང་ངའི་སྐད་དེ་འདྲ་པོ་ར་རེད། ང་དེ་ཁམས་པ་ཁམས་སྐད་རེད་འདུག་རེད་ལེ། རེད། དེ་རྗེས་བདེ་མོ་འདྲ་ཅིག་འདུག་ལེ། རེད། དེ་ནས་དེ་རིང་ནངས་མོ་མང་པོ་ད་སེམས་ནང་ལ་ཕོག་ཐུག་འོང་རྒྱུ་དང་སེམས་ནང་མ་དགའ་ལས་བཟོས་ས་ཡོད་རྒྱུ་རེད་དེ། དེ་ཁྱོད་རང་ས་ག་ཟླ་བ་འདི་དུ་བསྟུན་ནས་དགེ་བ་མེད་ལ་སྡིག་པ་ར་ཅིག་རེད་རེད་འདུག་ལེ། རེད་དེ་ཡིག་བརྒྱ་མང་ཙམ་འདོན། ཨོ་ཡ། ཡིག་བརྒྱ་འདོན་ཤེས། ཡིག་བརྒྱ་དཔེ་ཆ་ལྟ་འདོན་ཤེས། དཔེ་ཆ་ལྟ་འདོན་ཤེས་འོང་། བོད་ཡིག་ཅི་ཟེར་ཤེས། བོད་ཡིག་ན་ཅི་ཟེར། སློབ་གྲྭ་ག་ཚད་མ་རེད་པ་འགྲོ་མྱོང་། སློབ་ཆུང་། སློབ་ཆུང་། རྩ་བཞི་ག་ཚད་ཡོད་རེད། རྩ་བཞི་30། དབྱངས་དུ་ཡོད་རེད། དབྱངས་བཞི། སྔོན་འཇུག་དུ་ཡོད་རེད། སྔོན་འཇུག་ལྔ། ག་འདི་ལྔ་རེད། ད་ག་ད་བ་མ་ང་བ་སྔོན་འཇུག། ཡང་འཇུག་དུ་ཡོད་རེད། ཡང་འཇུག་གཉིས། ག་འདི་རེད། ད་ས། ད་ས་གཉིས་ནི་ཡང་འཇུག་རེད། ཡ་ཡ། རིག་གནས་སྤུས་ཚད་སྤུས་ཚད་སྦྱོང་མྱོང་འགྲོ། དེ་ནས་དཔེ་ཆ་མང་ཙམ་ལྟ་གི་རེད། དཔེ་ཆ་མི་འདོན་པའི་བརྒྱུད་རིམ་གྱི་ཁྲོད་ནས། འབྲི་རེས་མི་བྱེད་ནས་མི་ཤ་སྒྲ་གྲོ་འདོན་ཤེས། འདོན་ཤེས་རེད། ཁྱོད་ད་ལྟ་དཔེ་ཆ་ཅི་ཡོད། དཔེ་ཆ་ལ་ཅི་མི་འགོ། ཡ་ཡ་ཡ། ཡ་ཡ། ད་བརྙན་འདྲ་མི་འདྲ་གི་མང་པོ་ཁ་པར་རྒྱས་འོང་ཤེས་ས་མི་གི་ད་གོ། ཁྱོད་རང་སྐད་གྲགས་ར་སྤེལ་ཚུལ་འགྲོ་བསྡད་སི་གི་ལེ། དེ་ཐ་ན་ནི་མང་བཀའ་དྲིན་ཤ་ཚོ་ལ་ཚིག་བཀའ་དྲིན་ངའི་བཀའ་དྲིན་རེད་ཧ་གོ་དེ། རེད། ཁྱོད་རང་གི་གི་ང་སྤྲང་མོ་ཅིག་ད་སྐད་གྲགས་སྤྲང་མོ་ཅིག་བརྗོད་དེ་ད་ང་ལས་མཛེས་མ་སྤྲང་མོ་ཡིན་ས་སོང་གི་ཟེར་སྣང་བ་ཆེན་པོ་ཁུར་ནས། བུ་མང་པོ་ལ་མགོ་སྐོར་མ་གཏོང་། ཨོ་ཡ། གཉིས་ནས། ཨོ་ཡ། གཉིས་ནས་ང་གངས་ཁྲོད་དཔལ་ལྡན་ལ་མཛུབ་གུ་ལྔ་ཕུད་བསྐོར་འོང་ཟེར་ཏེ་མཛུབ་གུ་ལྔ་ཚུར་བསྐོར་རྒྱུ་མ་བརྗེད། ཨོ་ཡ། དེ་བརྗེད་ན་ཧ་གོ་དུ། ཧ་གོ། ཅི་ཟེར་ལེ། གོ་བ་ལེན་ཐུབ་ན་ཅི་ཟེར་ལེ་རེད། མཛུབ་ལྔ་ཕར་བསྐོར་ན་མཛུབ་ལྔ་ཚུར་བསྐོར་མ་ཟེར། མཛུབ་ལྔ་ཕར་བསྐོར་ན་མཛུབ་ལྔ་ཚུར་བསྐོར་མ་ཟེར་ཟེར། མཛུབ་ལྔ་ཕར་བསྐོར་མཛུབ་ལྔ་ཚུར་བསྐོར་མ་ཟེར་འོང་། མཛུབ་ལྔ་ཕར་ཁ་བསྐོར་ལེ་མ་ཡིན། མཛུབ་ལྔ་ཚུར་ཁ་བསྐོར་ཤེས་གི་རེད་ཟེར་ཡིན། ཨོ་ཡ། དེ་ཟེར་དུས་ནང་དོན་ཅི་ཟེར་ལེ་ཧ་གོ་དེ་ཟེར་ཡིན། གྲོང་གོ་མ་ཐིང་། ད་ང་གི་ཕི་ཁྱོད་ཡག་མོ་ཞིག་གོ་ཟེར་ཏེ་ཁྱོད་རང་ང་ཚོའི་དྲིན་ལན་ཟེར་ཤེས་གི་རེད་ཟེར་ལེ་རེད། ཨོ་ཡ། དེ་འཇིག་རྟེན་གཏམ་དཔེ་རེད། ཨོ་ཡ། ང་གཉིས་ཕན་ཚུན་གྱི་བར་ལ་ང་ཡག་ན་ཁྱོད་ཡག་དེ་རེད། ཁྱོད་ཡག་ན་ང་ཡག་དེ་རེད་ཧ་གོ་དེ། ཨོ་ཡ། དེ་འདྲ་གི་གཏམ་དཔེ་དེ་ལ་འདྲི་ཟེར་གི་རེད། ཤར་རི་མཐོ་ན་ནུབ་རི་གི་རྒྱན། ནུབ་རི་མཐོ་ན་ཤར་རི་གི་རྒྱན། རི་གཉིས་ཀ་མཐོ་ན་ལུང་པ་གི་རྒྱན། རྩྭ་གི་ཁ་ཡག་ན་བུམ་པའི་གི་རྒྱན་ཟེར་ལེ་རེད། ཨོ་ཡ། ང་གཉིས་ཕན་ཚུན་གི་བར་ལ་བརྩེ་བ་ཡག་རེ་ཡོད་ན། ང་གཉིས་ཀྱི་རྒྱན་ཆ་དང་ང་གཉིས་ཀྱི་བདེ་སྐྱིད་རེད་མི་སུ་གཅིག་ཁ་འགྲོ་རྒྱུ་ཡོད་ལེ་མ་རེད། ཨོ་ཡ། ཧ་གོ་ཐལ། ཧ་གོ་ཐལ། ཨོ་འཇིག་རྟེན་འདི་གི་སྟེང་ལ་སྤྱི་ཚོགས་ཨ་ཁྲ་པ་ཁྲ་རེད། ཕོ་གསར་སྣང་བ་མཐོན་པོ་མང་པོ་འོང་རྒྱུ་རེད། ཨོ་ཡ། འདི་ང་ཡི་ཁྱད་མཚར་འོང་རྒྱུ་རེད། བཤད་ལོ་ང་ཡི་ཁྱད་མཚར་འོང་རྒྱུ་རེད། གཏམ་སྐད་ཆ་བཤད་རྒྱུ་ནི་ང་ཡི་ཁ་བདེ་ཁྱད་མཚར་འོང་རྒྱུ་རེད། སོ་སོ་གི་ལག་ག་ལ་ཁྱོད་མགོ་གཡོག་ཐེབས་མ་འགྲོ་ལེ་ངའི་རེ་བ་སྨོན་ལམ་ཡིན། ཨོ་ཡ། ཧ་གོ་ཐལ། ཧ་གོ་ཐལ། སྤྱིར་བཏང་འཇིག་རྟེན་འདི་ལ་མེད་ཟེར་གཅིག་ཀྱང་ཡོད་མ་རེད། ཚང་མ་ཡོད་སྲིད་པ་རྐྱང་རྐྱང་རེད། ཡིན་ན་ཡང་རང་དགའ་སའི་གི་མི་ཡི་དེ་འཚོལ་ནས་འགྲོ་གི་རེད། རང་དགའ་སའི་མི་ཡི་འཚོལ་དུ་འགྲོ། སྒྲུབ་བསམ་པའི་ལས་དེ་སྒྲུབ་ཏུ་འགྲོ། ཤ་ནི་མི་ལ་མ་ཤི་མགོ་བོ་གཞན་ལ་མ་སྒུར། རང་གི་བདེ་སྐྱིད་འཚོལ་དུ་འགྲོ། ཟེར་གངས་ཕྲུག་དཔལ་ལྡན་གྱིས་འདོན་གི། ཡིན་གི། དེ་ལ་དེ་ལ་ནང་དོན་ཅིག་ཡོད་དེ་ལེར་མི་ཚེ་ཁ་རོག་དེ་འདོན་དུ་མ། ཨོ་ཡ། ཧ་གོ་ཐལ། ཧ་གོ་ཐལ། ཁྱོད་རང་ང་དགའ་དེ་རེད། དེ་དགའ་ཟེར་དེ་བསྒྲུབས་ནས་འགྲོ་གི་རེད། ཨོ་ཡ། ང་ཁྱོད་རང་དགའ་དེ་རེད། ངས་ཁྱོད་རང་དགའ་ཟེར་དེ་ཁྲིད་ནས་འགྲོ་ལེ་རེད། རེད། དེ་སྐད་ཆ་ཅི་རེ་རེ་བཤད། ཁྱོད་རང་ལམ་ཐོག་གི་མྱི་ལ་ཨ་བོ་རྫུས། ལམ་ཁ་གི་ཟོག་ལ་མཚེའུ་རྫུས། ཨ་ས་ཨ་རྒྱ་ཨ་ཡེ་ཡིན། ཨ་ཧོ་ལྷ་ཧོ་ཤི་ཀི། དགའ་ལོ་རྫུས། ཅི་ཡག་ཡག་གང་ཡག་ཡག་རྫུས། ཨོ་ཡ། དོན་དག་ངོ་མ་ད་ཅི་ཆག་གི་རྒྱུག་གིར་སྣེ་ཧ་ལས་མ་ད་ངས་ཁྱོད་མི་ཚེ་ལ་བདུད་མོ་བཟོ་མ་བཟོ་མི་འགི་ན། ཤོག་ནང་ནང་སོ་སོ་རེད་དགོས་རེད། ཨོ་ཡ། དེ་གེ་བོ་ཅེ་ལ་ནས་དེ་ངས་ཨ་ཟེ་ཡོང་ཟེ་ཁྱོད་ཤོག་ནང་ནང་སོ་སོ། ཨོ་ཡ། ང་མ་གཏོགས་ཡོད་མ་རེད་ཨ་གོ། ཨོ་ཡ། ཨོ་ཡ། དེ་ནས་དོ་དགོང་དེ་འདྲ་རང་ཡིན། ཨོ་ཡ། ཚེ་རིང་ད། ཨོ་ཡ་ཚེ་རིང་གི། འབའ་འཛའ་ས་དང་འབའ་འཛའ་ས་དང་འབའ་འཛའ། ཅི་ཟེར་དེར་ད་ཁྱོད་ཆུང་ཆུང་ཡག་ཁྲིད་ཁུ་རྫོ་དུ་བོད་ཉི་མ་ཨ་ལོ་ཚོང་། ངས་མི་ཤེས་གོ། ངས་ཕི་ཁེ་ཆི་རྗེས་ནས་ཁྱེད་ལ་ལ་རྗེས་ཨ་དེ་ནི་གཉིས་དང་ཤེས་རིག་བཟོ། ཨ་ཉི་མ་ཨ་ལོ་ཚོང་རྗེས། ཁྱོད་ནི་ལོ་པ་ཉག་རེད་ཁྱོད། ང་ནི་གླུ་བ་གངས་ཕྲུག་དཔལ་ལྡན་རེད། སྤྱིར་བཏང་ནང་རྒྱུད་སྒྲོལ་དཀར་གི་སྣ་དེ། མ་ཆུན་ཆུན་རེ་བཞི་སྤུས་ཚད་ཡོད་རེད། སྐད་ཆ་བདེན་པ་ཡིན་དགོས། ཡང་ལྷག་པར་དུ་གངས་ཕྲུག་དཔལ་ལྡན་རེད་ཚར་དུས་སྒྲོལ་དཀར་གི་སྣ་རྩེ་དེ་ཁ་ནང་འཛིན་ཡོང་ཞིག་བཟོ་དེ་རེད། བོད་ཉི་མ་ལོ་ཚོང་རེད། དེ་རེད་འགའ་དུ་མང་གི་ཁྱེད་རྣམ་པ་ག་ལེ་ཤི་ལྕགས་ཤིག་ལྟོས་དུ་ཡང་། རེད་འགའ་དུ་མང་གི། ཨ་ཡ། ངས་བོད་ཉི་མ་ལོ་ཚོང་མེད། མ་རྩ་མོ་རང་གི་སྣ་གི་བཟོ་ལྟ་དེ་སྣ་རྩེ་མི་འགུལ་གི་རེད་དེ་མི་རེད་དེ། གངས་ཕྲུག་དཔལ་ལྡན་རེད་ཚར་དུས་དེ། ཡང་འཐེན་ཕྱི་འཐེན་རེ་བཟོ་སྒེར་གྱི་ཆེ་ཚ་ལ་ཡིན། སྣ་རྩེ་ཡང་ན་འཛིན་ཡོང་ཞིག་བཟོ་ད། བོད་ཉི་མ་ལོ་ཚོང་འདི། ཨ་ཡ། དེ་ནས་ཨ་ཡ། བརྙན་ཐུང་ཡག་པོ་ལེན་ཡོང་གི། བརྙན་ཐུང་ལེན་ཡོད་ཀི་ཚ་ཁྲིན་ཧྥ་ཙེའོ་ཚ། ལེན་ཡོང་གི་མ་རེད་ནི། བོད་ཉི་མ་ལོ་མ་རེད་གར་གྱི་ལྟ་གི་ཅི་འདྲ་རེད་གི་ད། ད་སྐད་ཆ་བཤད་མི་སྒྱུ་རྩལ་གི་ཐོག་ནས་སུ་ཡག་འདུག་ན་ད་ཆེད་དུ་བྲིས་ཀ་ནང་མོ་ཡར་བཟོན་ཅིག་གི་གླུ་ལེན་མི་ནི་འདི་ཡག་འདུག་སོང་ཟིག་སུ་མིན་གི། སྐད་ཆ་བཤད་མི་སུ་ཡག་འདུག་ན་ངས་དེ་སེ་འགྲོ་ལེ། བོད་ཉི་མ་ལོ་ཚོང་ཡིན། ད་ཁྱོད་ཅི་འདྲ་བཤད་གི་ད་གི་སྐད་ཆ་ཨ་ནང་ལ་སྐད་ཡོད་ལེ་རེད། ག་འདི་རེད། ག་འདི་རེད། ད་དེ་རེད་ཡ། ཨང་ཀི་གསུམ་པ་དེ་གསུམ་པ་དེ། སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ས་ག་ཟླ་བ་ནང་ལ་ཚེ་མི་སེམས་དཀྲུག་མ་དགོས་ན་བསམ་ཞུ་དེ། ད་མི་ཚེ་ཁ་མེད་རེད་དེ་ཡང་མེ་མཛའ་ས་དང་མེ་མཛའ་ས་དང་ད་ངའི་སྙིང་སྡུག་གངས་ཕྲུག་དཔལ་ལྡན་ལ་ཚེ་ཉི་མ་ཅང་བུ་མོ་དོན་གྲུབ་དབང་མོ་ཟེར་མི་དེ་གི་ཁ་པར་ཅན་ཅང་གཏོང་ལ་ཚེ་མ་རྩ་བསྡད་བཅུག་སུ་མིན་གི། ད་ཁ་དྲོ་ཚེ་རིང་མཛེས་མ་ཆེ་གི་ད་དེ་རིང་ནས་བཟུང་ལ་ཚེ་ཚང་འོག་འོག་རོགས་གྱིས་མ་གཏོགས་ད་ངི་ནི་འཛམ་གླིང་དྲ་རྒྱ་ལ་ཚེ་ངོ་ནག་པོ་ཞིག་སོ་སོ་བོ་ཞིག་བཤད་བསྡད་དེ་ན་ད་ངོ་ཚ་མོ་ཅིག་ཡོད་རེད་མ་གཏོགས་དེ་མིན་ཅི་ཅི་ཅི་ཡོད་མ་རེད། ད་ཆེད་དུ་གངས་ཕྲུག་དཔལ་ལྡན་ནི་ངོ་མ་ཤེས་སྔས་ལ་ཚེ་ད་གངས་ཕྲུག་དཔལ་ལྡན་ངི་ནི་ན། ད་ཨ་འདི་ཡར་གི་སྒྲོལ་དཀར་རང་བྱུང་སྣ་ཨ་འདྲི་འདི། སྒྲོལ་དཀར་རང་བྱུང་སྣ་ཨ་འདྲི་འགི་ལ་ཤིམ་རྣམ་པ། ཕུར་ང་རེད་ཚ་དེ་སྣ་རྩེ་མི་རན་ཡིན་དུ་བོད་ཉི་མ་ཨ་ལོ་ཚང་འགྲོ་ཡིན་དུ། ཕུར་ང་རེད་ཚ། སྐད་ཆ་རེད་དུ་གི། སྐད་ཆ་བཤད་ལུགས་རེད་དུ་གི་ཡང་། དེ་ནི། ད་དོ་དགོང་ཡོང་ཆ་རྩེད་མོ་ཅི་འདྲ་རྩེ། ངས་པོ་ཏྲ་ཅིག་གི་ཟེར་ང་ཧྲི་དི་མ་རྩ་མེད་ཁྲིན་ཧྥ་ལས་མི་རེད་ཅི། ཁྲིན་ཧྥ་ལས་དེ་ཅི་འདོད་ཡ་རྒྱས་ཡོང་གི་མ་ཡིན། ལེ་ལེ། མ་འོངས་པ་ཁྱོད་སློབ་དཔོན་ཆེན་པོ་ཞིག་བཟོ་སོང་ན་འདྲ། མ་འོངས་པ་ཁྱོད་གྲྭ་དཔོན་ཆེན་པོ་ཞིག་བཟོ་སོང་ན་འདྲ། མ་འོངས་པ་ཁྱོད་རང་གི་རྒྱ་གི་རྫི་ན་སྨན་རྫི་ཡོད་མི་གི་མནའ་མ་ཅིག་བཟོ་སོང་ན་འདྲ། དེ་ང་ལ་རེ་མི་དགོས་རྒྱུ་ཅིག་ཡོད་མ་རེད། དེ་ང་ལ་ཚ་རྩེད་མོ་རྩེ་ཚ་དུས་ཞག་གི་ཅི་འདྲ་རྒྱུ་ནི་ཁུར་ཤ་ཤ་ཤ་ད་ག་ཆ་ཅན་ཡག་ཡག་ཚ་ལ་སོན་དེ་ལས་རེ་མི་ཚེ་མེ་ཟི་བྱེད་གི་རེད། ཚ་ཞིག་ཁ་གི་རྫི་ན་རླངས་པ་ཕ་ལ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 ། ཆར་པ་ཁ་གི་རྫི་ན་ཟེ་བ་ཁྲུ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 ་ཁ་རྒྱུ་ཟི་བྱས་ན། དེ་ནི་ངའི་བདུད་མོ་བཟོ་མ་རེད་ཨ་ཆ་དུ་ལ། ཨོ་ཡ། ཉི་མ་ཨ་ལོ་ཚོ་བཟོ་མ་རེད། ཁྱོད་དུ་ང་ལ་དགོས་ཀྱི་ཚུལ་ཁྱོད་དུ་ཚུལ་བདེ་ཞིག་བྲེ་ཤ་གི་ཚུལ་འདྲ། ངས་ཁྱོད་དུ་ཕི་རུ་པ་ཅག་ཟིག་དགོས་ནི་བཟོ་དེ་ཡག་མོ་རེད་ཀ། འཇིག་རྟེན་མི་དགོས་ཀྱི་མི་ལུས་གཅིག་ལན་རྩེ་ལ། རེད་གི། ཕི་དགོས་ཀྱི་ཕི་རུ་པ་བཟོ་ཚུལ་དགོས་ཀྱི་ཚུལ་རུ་པ་བཟོ་བོད་ཉི་མ་ཨ་ལོ་ཚོ་ཤི་ཚ་དེ་ལ་དེ་ཅེ་རེ་མ་འགྲོ་གི་རེད་སྣེ་ཅིག་ཁ་བརྗོད་མ་དེ། དེ་དོ་དགོང་ཞག་གི་ཅི་འདྲ་སོང་འགྲོ་ད། ཤར་ཐོན་ན་ནུབ་ཀྱི་ནུབ་ཐོན་ན་ཤར་གྱི་དེ་འདྲ་ཡི་གེ་བཏབ་པའི་ཁྱེད་ང་ཅེ་གཏོང་རོགས་ཅིག་དང་དགེ་ལགས། ཉི་མ་ཨ་ལོ་ཚང་མས། ད་དུ་སོགས་ལ་ནི་བརྙན་ཁ་ནི་ངས་ཤི་ན་ཨར་ཁི་གཏམ་དཔེ་དུ་སོགས་བརྙན་ཁ་ནི་ཅུང་ཅུང་གཞུང་སྡོད་ལེ་ཡིན་མ་ཚིག་ང་གཏམ་དཔེ་གི་ཡི་གེ་རྫོགས་མ་རྩ་མེད། ཤར་ཐོག་ན་ནུབ་ཀྱི་རྒྱན་ནུབ་ཐོག་ན་ཤར་གྱི་རྒྱན་མཛེས་དགོས་སུ་དུ་སོགས་དེ་ནི་ད་དྲ་ཐོག་ནི་མང་པོ་སྐད་སྡོད་སུ་གི་མྱི་མང་པོ་གི་ཤེས་ས། དུ་སོགས་ཚོས་ཐུ་དེ་ནི་དེ་ཁ་ལ་ཚིག་ཡོད་སྒྲོས་པ་མ་ཡང་སྣོན་རྒྱུ་གི་ད་ང་རང་གི་སོན་ནོ་གཏོང་ཤེས་གི་རེད་སྐད་ཆ་ཟེར་རྒྱུ་དེ། དགེ་ལགས་ཀྱི་གཏམ་དཔེ་དེ་དེ་ཁྱིམ་སྡེ་རྫོང་དེ། ཡ་ད་ང་གཉིས་དོ་དགོང་རེད་ལེ། གཏམ་དཔེ་ཡག་པོ་ཁེལ་ལེ། ད་ཁྱོད་དེ་མ་ཉོན། ཅི་རེད་འདུག་སྐུ་འདི་བོད་ཉི་མ་ལོ་ཚོ་བདུད་མོ། དོ་དགོང་མི་ཉན་ཡིན་གི། མ་ཟི་ད་དོ་དགོང་དེ་མེད་ཀྱི་ལས་ཀ་ཐང་ཆེ་ཕི་ཤ་ཧུ་སི། ང་གཉིས་ཁེ་རི་ཕི་ཁེ་ཡང་མོ་མ་རྗེ་ལེ། རྗེ། ཅི་རྗེ་ཡིན། ཁྱེད་ཅི་ཅི་བྱས་ན་ད་ལེ། བོད་ཉི་མ་ལོ་ཚོ་གར་ག་ཚོད་ཅི་འདྲ་ཅིག་འདྲ་གི་འདུག་ཟེར་ནས་དོ་དགོང་བཞག་ཡོད། དྲན་ཤིང་ཁ་ཟེར་དྲན་ཤིང་ཁ་ཡིག་ཆེན་གྱི་དབང་དགོས། དེ་ནས་དོ་དགོང་མི་གསར་དང་ངེད་ཀྱི་ཅི་དེ་སྔ་སྐད་ཆ་མ་རྩ་དྲིས་མ་མྱོང་ཟེར་དྲན་ཤིང་ཁ་དྲིས་ན་ཁྱོད་ཤེས་ལེ། བཙོག་པ་དེ་ན་དྲི་ནི་མ་རྒན་དེ་ཆེ་དྲི་བ་ན་ཤེས། དེ་སུ་དྲི་ནི་མ། བཙོག་པ་ངས་མི་ཚེ་ལ་དྲི་མ་མྱོང་དེ་ལོ་སང་དྲི་པོ་ཞིག་ཟེར་ནས་དེ་སུ་ཚེ་ལ་བཟོ་མ་མྱོང་། ཨོ་ཡ་ད་དྲི་ཆོག་གི། ད་པེ་ཙ་པེ་ཙ་པེ་ཙ་ཟ་རྒྱུ་ཟ་རྒྱུ་བཟོ་ཚེ་ལ་ཚིག་ཤ་དྲང་མོ་སྐྱོན་རེད། ངས་སྐད་ཆ་ལ་ཤ་དྲང་མོ་སྐྱོན་རེད། དེ་གོ་བ་ཚུར་ལེན་ཤེས་གི་རེད། ཨ་ཅི་ཙེ་མི་ཤེས་བཟོ་ཟ་ཁོ་ན་ཁོ་བཟོ་ཉི་མ་གོ་དེ། ཨོ་ཡ་ཤེས་སི་ཡིན་ན་ང་གི་བཟོ་ཙམ་གི་གི་ཅ་ལེན་དེ་ཚིག་གི་ཅི་བཟོ་གི། དེ་ནས་དང་པོ་ང་གཉིས་དྲན་ཤེས་ཁོ་རྒྱལ་དེ་གི་གི་ཅ་ལེན། ཨོ་ཡ་ཨོ་ཡ། ཡ། རྒན་ཁྱེད་ཕངས་སོང་ན། རྒན་ཁྱེད་ཕངས་སོང་ན་ལྷ་བརྙན་ཐུང་ཅིག་སྤེལ་ཧོ་ད། བརྙན་ཐུང་སྤེལ་ན་ང་གཉིས་ད་རུང་བརྙན་ཐུང་ཡོང་ཐེངས་སྤེལ་རེས་བཟོ་བརྙན་ཐུང་སྤེལ་རྒྱུ་བཟོ་རྒྱུ། དྲི་བ་གང་འདྲ་བཟོ། བརྙན་ཐུང་ཁྱོད་དང་བོ་ཁྱོད་མུ་མཐུད་ནས་སྐད་ཆ་བཤད་ཅིག་སེམས་བདེ་མ་བྲོ་ངས་མུ་མཐུད་ནས་བརྙན་ཐུང་སྤེལ་རོགས་བཟོ། ད་ང་ག་སི་ཁེ་སོང་ན་ངས་ཁྱེད་ལ་ཚེ་དྲན་ཤིང་ཁ་དྲན་ཡིན་གིན། ཨོ་ཡ་ཨོ་ཡ་ངས་འོ་ཁྱེད་དྲན་ཤིང་ཁ་དྲན་ཨོ་ཡ་ཨོ་ཡ། འདི་ཆུ། ཨོ་ཡ། བོད་ཉི་མ་ལོ་ཚོ་གང་འཐེན་ཤ་ཡི་པ་པ་གང་ན་འཐེན་ན་ན་ར་ར་ཡིན། བུ་གོང་ཚོའི་པ་དེང་གི་ད་མི་འཇན་ཟི་མི་འཐེན་ཟི་གནས་ཀྱི་མེད། ཨོ་ཡ། ཨོ། ད་ང་ཕོངས་ན་ཕོངས་རེད་ད་མ་ཚ། ཉི་མ་ལོ་ཚོ། སྐད་ཉི་མ་རེད་གི། སྐད་སྒོ་རྒྱོབ། ཨོ་ཡ། 现在首次礼物翻倍兄弟们，首次礼物翻倍，首次礼物翻倍。有。 ཀྲུ་ཀ་པོ་ཅི་དོ་སྙི་མ་ནས་གོ་ཀྲུ་པོ། ཡ། ད་དྲི་རེད། ཨོ་ཡ། ད་ཁྱོད་དངོས་ཡོད་གནས་ཚུལ་ག་རེ་ལས། གཉེན་སྒྲིག་གི་ལག་ཁྱེར་མ་རྩ་པར་ཉོས་མི་རེད་དམ་མི་ཉོས་མི་རེད། རེད། པར་ཉོས་མེད། པར་ཉོས་རྩ་བ་ཉིད་ནས་མེད་པ། རྩ་བ་ཉིད་ནས་མེད། མི་ཤེས་ངོ་ཤེས་ས་དེ་འདྲའི་ཞིག་ལ་ཚེ་མ་རྩ་མི་མེད། མི་མ་རྩ་མེད་ལེ་རེད། མ་རྩ་ཡོད་ལེ་མ་རེད། ལྟ་མི་དགོས་ལྟ་བུ་ཆེ། ལྟ་མི་དགོས་ལྟ་བུ་ཆེ། ཡ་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 གཅིག་ནས་དེ་ཞིག་གཉིས་ནས། ད་ལོ་2026གི་ནང་ལ། མི་སེར་གི་ཁྱོད་རང་གི་མཉམ་དུ་ད་འདི་མཉམ་དུ་གཉེན་སྒྲིག་བྱས་ན་ང་བློ་ཁ་བ་ས་གི་བསམ་དུ་གི་ཟེ། ཁྱོད་རང་སེམས་བདེ་དུ་གི་ཟེ་མི་སེར་ཐུག་ཨེ་ཐུག་ཐུག་མ་ཐུག་དངོས་པོ་ཐུག་མ་ཐུག་དངོས་པོ་ཁྲ་ཆེན་ཐུག་མ་ཐུག་པ། བདེན་པ་ཐུག་མ་ཐུག་དངོས་པོ་ཁྲ་ཆེན་ཐུག་མ་ཐུག་དེ་ ཁྱོད་རང་ལོ་26་རྫོགས་དུས་ལོ་ཆེན་པོ་ནི་རེད་འགྲོ། ལོ་ཆུང་ཆུང་ནི་ཅི་མ་རེད། ད་གཉེན་སྒྲིག་མི་བཟོ་འདི་འདྲ་ཤི་གི་སྤྲང་མོ་རེད་འགྲོ་ཟིག་དུས་ཚོད་ཆ་མེད་ཆ་མེད་སྤྲང་མོ། དུས་ཚོད་སྟོང་ཟད་སྤྲང་མོ་རེད་འགྲོ་ཟིག་དྲན་ནས་འགྱོད་པ་འདྲ་སྐྱེ་བས་འགུ། དེ་མིན་གི་རྒན་ང་གཉིས་པོ་ཟེར་ནས་ལོ་ཨ་སུ་26་རེད། ད་27་ཚེ་28་ཚེ་ཅིག་ང་འདུག་རོགས་ཅིག་རེད་སོང་ན་ད་དགའ་མ་གཏོགས་སྔ་སེ་རེད་སོང་ན་ང་ད་ང་རུ་བསམ་བློ་རེད། ད་མི་རེ་རེ་བསམ་བློ་འདྲ་མ་རེད། ད་ང་དེ་མི་དགའ་དེ། ཡ་ཡ། ད་རེད་འགྲོ། ལོ་28་ད་རུང་ལོ་གཉིས་ཡོད་འགྲོ་ལེ། བོད་ཉི་མ་ལོ་ཚོ་ངས་ནི་མི་སེ། ལོ་གཉིས་ཀྱི་ཚེ་དེ་ན་ལ་རེད་ལེ། གངས་ཕྲུག་དཔལ་ལྡན་གྱིས་ཨ་འདྲ་སྐད་ཆ་ཅིག་བཤད་ཡོད་ན་ཁྱོད་སེམས་ནང་ཚོར་བ་ཅི་འདྲ་ཡོད་བསམ་གི་ལྟོས་ཨ། སྒྲོལ་དཀར་ཁྱོད་རང་ནི་འདི་རུ་ཡོད་ལེ་མ་རེད། ང་ནི་ཤ་ཉེ་ངའི་སྤུན་ཉེ་ལ་ནང་མོ་བྱོས་ལེ་རེད། ཡིན་གྱི་བྱས་ན་ང་རང་གི་བྱེད་ཆོག་རེད། མིན་གྱི་བྱས་ན་ངའི་སྤུན་ཉེ་གི་རེད་ཟེར་རེད་ལེ་ཡ། ཁྱོད་ནི་ལོ་གཉིས་ད་རུང་མོ་ཅུང་བྱེད་འགྲོ་དྲན་སྲིད་གི་རེད་ལེ། ད་ང་གཉིས་ཨ་སེ་ཕ་དགའ་རྩེ་ལི་ཚུན་གོས་བྱས་ན་ལོ་གཉིས་ཀྱི་བརྒྱུད་རིམ་ཁྲོད་ན་དགའ་ནི་དགའ་ནི་རེད། ཁྱོད་རང་མ་འོངས་པ་ལ་ཚེ་རོགས་ཡག་མོ་མ་ཅིག་ཡོད་དྲན་ན་ངས་དེ་ལ་བཀག་རྡོ་སྣེ་གཅིག་མེད་དུ་དགེ་ཟིག་ཅིག་བཟོ་འོང་སེམས་མི་ཁ་འདྲ་སྐད་ཆ་བཤད་ན་ཁྱོད་སེམས་ནང་ཅི་འདྲ་རྫོགས་ས་གི། བོད་ཉི་མ་ལོ་ཚོ་དྲིན་ཆེན་ཁོང་དྲི་ཟི་དེ་འདྲ་དྲི་གི་རེད་ལེ་ཡ། དེ་ཟེར་ན་ག་རེ་ཟེར། ལོ་གཉིས་རེད་ཙེ་ཙེ་འདུག་གོ། འོ་དེ་ལོ་གཉིས་བརྒྱུད་རིམ་ཁྲོད་དུ་ང་གཉིས་ཀྱི། ལོ་གཉིས་ཚང་དུ་དེ་ནི་ངས་ཁྱོད་ལང་བཤད་ཡོད་ལེ་རེད། ལང་བཀག་ཅིག་པ་བཀག་བདེ་མོ་དེ་ངས་རང་རྒྱུད་དྲང་མོ་ཆེ་འགྲོ་རེད། ངས་ཁྱོད་ལང་མ་བཀག་མི་ཚེ་ལ། བོད་ཉི་མ་ལོ་ཚོ་མ་བཀག་སྐད་ཆ་བདེན་པ་ཡིན་གོ། ངེད་ཚོ་ཕན་ཚུན་གྱི་བར་ལ་ད་ཕན་པ་མེད་ལ་གནོད་པ་བྱེད་རེས་བཟོ་ནི་མ་རེད། ངེད་ཚོ་ཕན་ཚུན་གྱི་བར་ལ་བདེ་སྐྱིད་སྤྲད་རེས་བཟོ་གི་རེད་ཟེར་ནས་བདེ་སྐྱིད་སྤྲད་རེས་བཟོ་གི་རེད། ཁྱོད་བུད་མེད་རེད། ང་སྐྱེས་པ་རེད། ངས་ཁྱོད་མི་ཚེ་ལ་བཀག་རྡོ་ཞིག་བཟོ་གི་ན་ང་སྐྱེས་པ་ཕོ་བོད་ཉི་མ་ལོ་མེད། དེ་ནས་ལོ་གཉིས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་རེད་ལེ་ཡ། ཁྱོད་ཚོང་ལས་ཁྱོད་རང་བཟོ་ཟེར་རེད། ང་རང་གླུ་ལེན་ང་རང་འགྲོ་ཟེར། ཁྱོད་སྒོར་མོ་ཁྱོད་རང་འགྲོ་ཟེར། ང་རང་སྒོར་མོ་ང་རང་འགྲོ་ཟེར་རེད། ཡིན་ན་ཡང་ང་གཉིས་ཀྱི་སེམས་ནང་གི་བརྩེ་བ་མ་བོ་དེ་ཆུང་ཆུང་ཕན་ཚུན་རེ་རེ་སྤྲད་རེས་བྱས་ན་མི་ཆོག་རྒྱུ་ཅི་ཡོད་མ་རེད། ལོ་གཉིས་ཀྱི་ཚང་ནས་ང་རང་འགྲོ་སའི་ལམ་ལ་འགྲོ་ཆོག་ངས་ཁྱོད་ལ་མི་བཞེད། ཁྱོད་ང་བཞེད་མ་འགྲོ་དེ། ཁྱོད་རང་ཡག་མོ་མ་ཅིག་གཉེན་སྒྲིག་བྱེད་དགོས་ན་ངས་དེ་ལ་ཁུར་རྒྱབ་སྐྱོར་དང་རོགས་རམ་ཡོད་མི་ཚེ་དེ་ལ་ངས་བཀག་རྡོ་སྣེ་གཅིག་མེད་སེམས་མི་ཁ་འདྲ་སྐད་ཆ་བཤད་ཡོད་ན་ད་ཁྱོད་སེམས་ནང་ལ་ཅི་འདྲ་ཡོད་ས་ཡ་འགྲོ། ད་ལོ་གཉིས་རེད་ཚར་འདུག་གོ། ངས་ཤི་ཡོང་སྲིད་གི་ལམ་དེ་རྙེད་རྒྱུ་མ་རེད་གི། ལོ་གཉིས་རེད་ཚར་དུ་སྐྱོ་གོ། ལོ་གཉིས་རེད་ཚར་དུ་གོ། གལ་སྲིད་ཁྱེད་ཀྱིས་སྒོ་ཕྱེ་རེད་ཚེ་ང་ངོ་ཚ་ན་ངས་ཤི་ལྟས་ཕྱེ་རེད་ཚེ་སྒོ་དེ་རྙེད་རྒྱུ་མ་རེད་པ། སྒོ་ཡོང་ཆ་སྒོ་གསར་པ་རྙེད་རྒྱུ་ལ་མ་རེད་སེང་། འཇའ་ཐང་མ་ཤེས་བོད་དེ་མ་རྙེད་ན་ང་ལོང་འགྲོ་འདྲ། བོད་ཉི་མ་ལོ་ཚོར་ཁྱོད་རང་མ་རྙེད་ན་ཁྱོད་རང་ཐབས་ཤེས་ཡོད་ལ་མ་རེད། རྒྱ་ལ་གར་དུ་སྲིད་པ་ཁྱོད་རང་གི་རེད་ལེ། ད་གངས་ཕྲུག་དཔལ་ལྡན་ནི་ག་ས་ག་ལ་འགྲོ་དུ་དགོས་མི་ཉན་རེད་གི། གཅིག་བྱས་ནི་གཅིག་ནི་ག་ས་ག་ལ་འགྲོ་དུ་དགོས་མི་རེད་གི། གཉིས་ནི་ཤ་ཉེ་ཁུ་ཉེ་ལ་ནང་མོ་ཡོད་མི་བྱས་ནི་ང་གཅིག་དེ་འདྲ་བྱས་འདོད་དུ་དགོས་དུས་ཡིད་ཁོ་བ་ཁ་ཁོ་ར་ཅིག་ཅག་འདོད་ལུགས་ཀྱི་གོ་སྐབས་དེ་མེད་ཚར་དུས་ཤི་པོ་མང་གི། ད་ང་ཁུ་རུས་མི་ཡོད་ཚར་ང་རུ་ཚེ་དུ་ལྡན་པ་བཟའ་སོང་གི་ཐོད་དུ་སོང་དུ་དགོས་ཟིག་ཅིག་རེད་འོ་ན། ངས་ཁྱོད་འདྲི་ཞིག་ལོང་བཤད་འོ་ལེ་རེད། ད་གཞན་འགྲོ་རུ་ཚོ། ཁྱོད་རང་མ་ཐོས་ན། དེ་ནི་ལོང་ཅི་བྱེད་འདི་བྱེད་ཅི་ཡོད་ཕི་སྡོད་མི་འདུག་དེ་འདྲ་སྐད་ཆ་བཤད་ཡོད་ན་སེམས་ནང་ཚོར་སྣང་ཅི་འདྲ་ཡོད་འགྲོ། ད་དེ་སྐད་ཆ་དེ་མང་པོ་ཉུང་ཉུང་མ་རྩ་མེད། ཡ་རེད་དོ་མི་ཡ་རེད། རེད་དེ་ད་རེད། མི་ཡ། མི་ཡ། བོད་ཉི་མ་ལོ་ཚོ་དགའ་ལེ་རེད། ཁུར་ཤི་སྔ་ནས་བཤད་འགྱོ་ཟེར་ལེ་རེད། ཁྱོད་རང་ད་ན་རྒྱུ་མ་ལེན་པ་གྲི་མ་ཆོད་བསྡད་ཟེར་ར་སྐད་ཆ་བཤད་བསྡད་ན་ང་གི་ཁ་རུ་དུས་ཚོད་འཕྲོ་བརླག་སྤྲང་མོ་རེད་འདི་ད། ཁྱོད་དོ་དགོང་ཁ་ལྷ་ཚི་ཕྱི་མ་སྐྱ་ཚི་མི་ཡ་བཙོང་དུས་ང་རུ་གི་སེམས་ཐག་རྡོ་ཆོད་ཟེར་རེད་ནི་གཞན་དག་ནང་མོ་ཅི་ཚ་བུ་འགྲོ་ཚེ་ནི་སེམས་དེ་ཤི་སྐྱེ་དུ། བོད་ཉི་མ་ལོ་ཚོ་ཤི་ཆེད་དུ། ཉི་མ་དེ་རིང་ནས་འགོ་བཙུགས། ད་ང་ཁྱོད་མྱོང་རྩེད་མོ་རྩེ་འདོད་ཅི་ཡོད་མ་ཐི། བོད་ཉི་མ་ལོ་མ་ཐི་ཁྱོད་གནས་མེད་ཟེར་འདུག་ཨོ་ཨོ་རྩེད་མོ་ཟེར། ཨ་ཡ། ཨ་ཏི་ཏི། ཁྱོད་གནས་མེད་ཟེར་འདུག་རྩེད་མོ་ཟེར། ད་ཁྱོད་རྩེད་མོ་ཡིན་ན་རྩེད་མོ་ཡིན་རྫོགས་རུ་གནས་མེད་ཡིན་ན་གནས་མེད་ཡིན་རྫོགས་རུ་ད་ང་འགྲོ་ཡིན། བོད་ཉི་མ་ལོ་ཚོ་འགྲོ་ཡིན། རྩེད་མོ་ཡིན་རྩེད་མོ། དེ་ཁྱོད་ད་ཡ་གཏོང་ས་ཡོད་འགྲོ་ཡ་གཏོང་ས་ཡོད་འགྲོ་གཙོ་ཆེ་ཡ། ཨོ་ཡ་བོད་ཉི་མ་ལོ་ཚོ་ཡ། ཡ་ཡ་ད་གོ་དགོས་ཀྱི་མ་ཐུག་གོ་ཐེ་བ་ཡ། ད་ཉི་མ་དེ་རིང་ནས་འགོ་ཚུགས་བུད་མེད་གཞན་དག་ཐམས་ཅད་ལ་ཁ་རོག་ ཁ་རྩེ་སྣ་ལོང་རེ་བྱེད་ནི་མི་འདུག་སེམས་གཏིང་གི་དེ་འདྲ་རྩེད་མོ་སུ་གཅིག་ལ་མི་རྩོ། ཁྱོད་སེམས་ཁྲལ་མི་དགོས། ཁྱོད་ཉི་མ་ལོ་ཚོ་མི་དགོས། ད་ངས་ཤེས་ཀྱི། ཁྱོད་སྣ་རྩེ་རིང་ལོས་རེད། སོ་བརྟན་ལོས་རེད། མྱིག་ཆུང་ལོས་རེད། བོད་ཉི་མ་ལོ་ཚོ་རེད། མྱིག་གི་ཟི་མ་ཁྲ་དེ་བཟོ་ས་དེ་ལ་ལྟ་གོ་དེ་ད་ཤོག་ཤོག་ཤེས་ཏེ། ཁྱོད་ཤ་ཤེད་འབོ་ནི་ཧ་ཤ་ཤེད་གོ་ཞུ་དོ་དགོང་། ཨོ་ཡ། ཨོ་ཡ་ད་སེམས་བདེ་ནི། ད་རྒན་ཁྱེད་ཀྱི་དེ་ཚེ་ཁས་ལེན་བཟོ་ཚར་འདུག་གོ་ད། རྗེས་མ་བུ་མོ་དེ་མིན་ནས་ཚེ་ཁས་ལེན་རིགས་སུ་ན་ད་ངའི་པོ་སེམས་འདུག་ས་དྲང་། བོད་ཉི་མ་ལོ་ཚོ་ཁ་རུ་རྩེད་མོ་ཅུང་ཆུང་བཤད་མ་ཟིན་ངའི་སེམས་ཀྱི་ལོ་ཀྱི་དོ་ར་སྐད་ཆ་འདིར་སུ་གཅིག་བཤད་མོ། ཨོ་ཡ། ཁ་རུ་རྩེད་མོ་འོ་རྫོ་རིག་ང་ཁ་ནང་ཅི་ཡིན་སང་ག་སང་གི་རྫོ་རིག་ཡ་ཡ། ཨོ་ཡ། རྩེད་མོ་ཁ་རེ་ད་དེ་འཇི་སང་གི་སང་སང་དེ་ན་རྩེད་མ་གོ་གིན། དེ་རེད་འདི་ངོ་མ་འདྲ་འོང་། དེ་ཚེ་ཅི་རྩེད་མོ་ཟེར་མ་གོ་མ་དེ་སེམས་སྡུག་ས་དྲང་། དགའ་དུས་མེད། ལྟ་ས་བཟོ་སྦྱོང་གི་བཏང་། བོད་ཉི་མ་ལོ་ཚོ་བཏང་། བུ་ང་རུ་ས་ས་བཟོ་རྒྱུ་མེད་ནི་མ་བཟོ་སྦྱོང་གི་བཏང་། ཨོ་ཡ། རྒྱ་ལ་གར་དུ་སྲིད་པ་ཟ་ཁྲི་ཆེ་ཐི་ན། དགོངས་པ་མ་ཚོམ། རྒྱ་ལ་ག་སྲིད་ཟ་ཁྲི་ཆེ་སོང་ན་དགེ་ཆེ་གི་ང་ལང་སོང་ཞེས་རོ་ང་ལ་ཅི་ཟེར་གོ་རོ་ཅི་མ་གཏོགས་ད་ང་གི་ཆེ་སྐྱོང་པ་སྒུག་བསྡད་ན་ད་སེམས་དཀའ་མོ་ཡོད་རེད། དགའ་དུས་མེད། དེ་ངས་ཁྱོད་ཕང་གོ་བུ་ཡོད་ཕང་གོ་དགྲ་ཡོད་བྱེད་ལེ་མ་རེད། བོད་ཉི་མ་ལོ་ཚོ་མ་རེད། ཁྱོད་ནག་མོ་དེ་ངའི་སྐད་ཆ་དེ་དྲི་དུ་གི་ཟིག་དོན་དག་ཅི་རེད་ཟེར་ནས་ཁྱོད་གཉིད་སྡུག་གི་ལྟ་ལུས་དེ་དུ་ཁྱོད་སྣ་གི་བཟོ་ལྟ་དེ་ནག་མོ་སྐྱིད་དུ་མ་འདྲ་ལེ་གི། སྐྱིད་དུ་མ་འདྲ་ལེ་གི་མཚན་ཉིད་ཅིག་འགབ། ངས་དེ་དེ་གོང་སྐད་ཆ་དེ་དོ་དགོང་ལྷུ་ཐག་ལེན་དུ་དགོས་ལེ་རེད། སྤྱི་བཏང་དེ་ང་སྤྱི་བཏང་དེ་ང་ངའི་སྣ་རྩེ་དེ་དུ་ངའི་མི་བདེ་སྟོང་དེ་ནི་ད་ཆེ་ལོ་བ་དུ། དེ་ལོ་བ་དེ་ཀ་དོ་དགོང་རྩ་ཐག་བཅད་དགོས་ལེ་རེད་ཟེར་ཡིན། ཨོ་ཡ་ཡ། ཨ་གོ་དེ། དེ་འདྲ་རེད་ཨོ་ཡ། ཡང་ཤེས་མི་རྣམ་པ། ལྕགས་རི་དང་པོ་གཉིས་པ་གསུམ་པ་ཐམས་ཅད་ལ་དོ་ཁུར་རེ་རེ་བརྗེ་དགོས་རོགས་བྱེད་ཨ། 你干什么嘛今天？方式你。 哥哥讲不好意思哦。 什么不好意思？你这样拒绝的话，真的伤心哦。 我没拒绝嘛，我老说我们两个今天晚上在说人生大事。 人生大事说的时候，有什么我不能听的？ 不能听，你开着嘛给了结果。 那你有没有发现，就是有好多人在看你们两个呢？ དེ་ཅི་འདུག་མ། ཉ། མ་འཇའ་ཡོད་རེད། ཁྱེད་སང་ཅི་དགོས། ཨ་སང་དུ་འཇང་ཡོང་གི་གི་རྒྱ་སང་ཅི་དགོས་ཨ་ནི། ཅི་དགོས། 我是过来抢猪肝的。 སྤྱི་བཏང་ཤ་ག་ཚང་ནང་ཕོ་རོག་གི་སྐད་དེ་དྲང་མོ་བཟོ་ཉི་མ་རེད། ང་འདྲེ་ཞིག་ལ་ཚེ་ཅང་གི་རྩ་ཞིག་ལ་མ་ད་དྲང་པོ་དྲང་རྒྱ་ཞིག་ལོང་ལ་ཡིན་དོ་དགོང་ད་སེམས་རྒྱ་ཆེན་པོ་བཟོ་ཚ་དེ་ང་། ད་ཤེས་ཏེ། ངས་ཨ་སི་རྩེད་མོ་མི་བཟོ་དུས། ནང་འཇུག་ཞྭ་ག་ཁ་ནས། ཁ་བརྡ་བཟོ་དགོས་ན་བཟོ་མ་ཕོད་ཕོད་འདྲ། སྐད་ཆ་བཤད་དགོས་ན་གི་བཤད་མ་ཕོད་པར། ཁྱོད་རང་དེ་འདྲ་མྱི་ཆེན་པོ་ཕན་མ་སེམས་ཁ་འདྲ་རྫས་ནང་ཁ་རུ་ང་རུ་ངོ་ས་སོག་ས་གི་དྲན། བསྡད་དེ། ད་དོ་དགོང་སྐད་ཆ་ལྷུ་ཐག་ལེན་ཏེ། འགྲོ་ནི་འགྲོ་ཐོག་འདུག་ནི་འདུག་ཐོག་ཆོད་དེ། བོད་ཉི་མ་ལོ་ཚོ་དེ། ཁྱེད་ཅག་གི་རྩེད་མོ་ཡོད་དུ་ར་ནང་ན་ཧ་ད་ཅེ་ལོ་ཁོ། འགྲོ་ཕ་དེ། ད་འཇམ་དབྱངས་ཁོ་ད་རྫོགས་རྒྱུ་རེད། བོད་ཉི་མ་ལོ་ཚོ་རེད། ཆག་ནི་ཤོར་རེད་མ་ཆག་ནི་ད་ར་རེད། རེད་ནི་རྩེད་མོ་རྫི་ཁོ་རེད་རྫོགས་དུ་སི་སི་ལེ། མ་རེད་ནི་རྐུ་མ་འཇའ་ཁོ་ཡིན་སི་སི་ལེ། ཨ་རོ་ཤི། ད་དངོས་གནས་དྲང་གནས་འདྲ་ཆགས་མོ་ད་རེས་རྫི་བ་རི་ཁོ་རེད། ལ་རེད་དེ་འདྲ་ཆགས་ཉི་མ་ལོ་ཚོ་སྒྲོལ་དཀར། ཨ་བཟང་བུ་མོ། ཡི་དགྲ་གྲོགས་ཤོག་པ་གང་ལྡན་ཡོད་གི་རེད་འོ། བོད་ཉི་མ་ལོ་ཚོ། ཁྱོད་སོད་ཀྱི་ཉིན་གྱི་ལོང་ག་རེད་ལེ། ཡ་མིན་ནོ་རྩེད་མོ་ཅི་འདྲ་རྩེད་ད། 都可以。 བོད་ཉི་མ་ལོ་ཚོ་ནི་མི་སེང་། ཅི་ཧྲ་ལི་ཧྲི་ལི་རེ་ཅི་ཨེ་ཡོད། 空地开播。 དུ་མོ་ཅི་བརྒྱད་སྟོང་བཟོ་དུ་རེ་མི་ཧྲི་ལི་ཅི་ཡོད་མ་མ་ལེ་ཆེ་དུ་ལ། 爸爸今天那个卖虫草了，打。 对对对。 感冒，我操，一个感冒把你难过死了。 对对。 ཉ་ད་ཉིན་རེ་བརྒྱད་རྩེ། དེ་འདྲ་བརྒྱད་ནི་བརྒྱད་བཅུ། དངོས་གནས་དྲང་ནས་ཁྱེད་ཀྱི་ཆུང་ཆུང་ཁྱེད་ན་འདྲའི་ཁ་སེང་། འདྲའི་ཁ་སེང་། 同志。 ཁྱེད་ནི་དགའ་དགའ། 陈发是你今天下午你给我发的那个做的话，就是好一点。 可以。 对。好。 我将要给他发了呀。 ཁྱེད་རེ་ག་ད། ངས་ད་རེས་ཕྱི་དྲོ་ཁྱོད་སྐད་འཕྲིན་ནང་ཅིག་བསྐུར་ཟིན་ཏེ་དེ། 你看人家做的多标致，就是我们这些真的是。 ཁར། ངོ་ཀེ་རེ་སྐར་མ་གཉིས་སོགས་དེ་གི་ཡ་ལེ། གུ་གུ་རྒྱལ་གཅིག་གི་ལེ། གུ་གུ་རྒྱལ་གཅིག་གི་ལེ། འཇོ་ཡོད་གཅིག་གི་ལེ། དེ་མེད་སུ་གཅིག་བོད་ཉི་མ་ལོ་མ་གི། བཀའ་དྲིན་ཆེ་ཡ་ཞུ་བ། 高铁站里面把这个里面只有这个个年轻人去，这个有时呢，这要第一次的，这个子的，这堂去，怎么了？怎么了？没事吧？坐的。哦，我现在别送了嘛，这。 怎么打我们？ 我会一直努力的，从来都没有放弃过，我是会努力。 这位美女坐。 ཁྱོད་ཕ་ན་ཕི་སོན་ཨ། ཕ་ན་ཕི་སོན་ཨ། ཁྱོད་ཁ་ནང་ནས་ནད་ཅིག་ཟས་གི་ལེ་མ་རེད་ཨ། ཁ་ཨ་འདྲི་ཁ་ཨ་འདྲི་འགི་གི་ལེ་རེད་ཨ་རེད། ཨོ་དེ་འདྲི་འགི་གི་ལེ་རོ། པ་འདི་གི་ལ་ཡང་འཇོག་འདྲི་ཞིག་དུས་ཚོད་ཞིག་ཡ། ཨོ་ཡ། ལག་པ་ཉི་མའི་ཅོང་། ལག་པ་ཉི་མའི་ངོ་སི། ཨོ་ཡ་ཨོ་ཡ་ཨོ་ཁེ། མགོ་ཡ་ཧེ་ཧེ་ཤི། ད་ཕ་ནི་སང་ཨ་ཡི་ཛོ་དུ་ཆུ་ཁ་ད་ར་དེ་འདྲ་མོང་ཚ་འགི་ཁོ་ཨ། ས་ཨ་ཡི། ངོ་ངོ། འདི། མེ། ཨ། དེ་གང་བོ་ཚ་མ་དྲག་གི་ད་ར་དུ་ངོ་ཛི་མེ་མེ་མེ་ཛི་དུ། དེ་ཚ་བ་འགྲོ། དེ་ཚ་བ་འགྲོ་དེ་ཚ་བ་འགྲོ། ད་དེ་ནས་དེ་ན་དེ་དེ་ལ་དེ་འཇང་ཡོང་ལ་ཤི་ཡ་འཇང་ཡོང་ཚུ་ཧྥང་ད་ཤི་ཡ། པ་འདི་སྒེར་ཡང་འགྱུར་བ་ཁུར། ཁྱོད་བ་ཉིན་ལ་མ་དུ་ན་འདོད་གི་རེད་ར་མ། ཅི་ཟེར་བོད་ཉི་མ་ལ། ད་ཁྱོད་པ་འདི་སྒེར་ཡང་འགྱུར། ཡག་འདུག་པ་འདི་སྒེར། ཕུ་འདྲ་ཞིག་ཕུ་འདྲ་ཞིག་ཨ་འགྲོ་ཆོག་ས་མ་ད་ནི། འོ་ལེ་ལེ་ཉི་ལེ་ལེ་ཅི་ལེ་ལེ་མ་དེ་དེ་ཅེར་ཟི་ཁ་པ་ཅེ་ཀ་རེད་བོད་ཉི་མ། ཡ་ད་ང་ས་ཚོ་ངོ་གོ། ཁྱོད་བཙན་ཟི་ཁོ་ཡེ་ཚོ་ངའི་ཁ་པ་ཅེ་ད་དགོས་རེད། ཁྱོད་ཉི་མ། ད་ཧོ་ཏོང་ཟེར་མ་ཁོ། ཁ་ཨ་ཅི་ཤི། ཡ་ཅི་བ་ཤི་ཤི་ཤི། ཨོ་དེ་འདྲ་ལྟོས་དེ་འདྲ་ལྟོས། ཚུར་ལྟོས། ཚུར་ལྟོས་ཡ་ཁོ། བོད་ཉི་མ་ལ་ཚུར་ད་ངོ་ཁོ་ཀི་ཀི་ཅ། ཚུར་ལྟོས་ཁོ་བོད་ཉི་མ་ལ་ཚུར་ལྟོས། ཚུར་ལྟོས་ཨ། ཡ། འདུག་མདོ་ཆོར་མཆོག་གི་ར་ར་བས། ཁོ་གི་རྫས་ར་འདྲི་ཞུ། འདྲི་ཞིང་གི། ཡ། ད་སྒྲོལ་དཀར་མི་རུང་འདི་མཛོ་ས་འགི་སྒྲོལ་དཀར་པང་ད་བཟོ་རེད། འདི་སྒྲོལ་དཀར་པང་ད་ཤི་ཡ། དེ་བ། ཁ་འགི་ཁ། ཨ་ར། བ་རེད། ངས་ལྟ་ན་ཝ་ཙམ་འབོ་ང་ཚོ་དུས་ཚོད་ཀྱི་སྟེང་འཇང་ཡོང་ཚུལ་བསྟན་འདི། ཧྥན་ཏ་འཇང་ཡོང་ཧྥན་ཏ། སྟེང་འཇང་ཡོང་ན་འབོ་ང་ཚོ་དུས་ཚོད་ཀྱི་ན་ཡོད་དུས། དུས། དེ་ཡོད་དེ། ཁ་ཐུག་གི་ཁོ་འཇང་ཡོང་། ཡ། ཨོ་ཡ། ཨོ་ཡ་ད་ཁེ་ཡོད་ལ་ད་ཨ་སང་ཧྥན་ཏ་ད་ཀི་ཀི་ཅན་ཉི་མི་ལན་གི་ཚོ་མ། ངི་ནི་དྲོ་ནི། ཨ་ས་ངས་ཡོང་མོ་མ་དུ་ཉོ་བ་ཨ་ས། ད་དེ་ཙེ་མི་རུང་གོང་ཁྲོ་པ་དེ་ཚ་ཚ་ལ་ལས་ངི་ནི་དྲོ་ནི་ད་ཧ་གོ་དེ་ནམ་ཟ། ངི་ཆི་ཙེ་ཨ་དེ་ཙེ་ཅུ་ཨ་པི་ཙེ་གོ་དེ་ཤི་མི་ནམ་བ། ཁོ་ད་ག་གི་རྒྱ་ཚོ་ཕ་འདའ་ཅི་ཡ་ཁོ། ད་ཁྱོད་རི་ཚུད་པ་དེ་པང་ད་ཤེས་ར་ཐུ་ཐུ་གཏོང་ཤིག་ག་ཕང་ད་བས་ས་ཚོ་ཡོང་མི་གོང་ཁྲོ་པ་དེ་ས་ངོ་ད། ཨོ་ཡ། ཡ་ཡ། ཡ། ད་ངས་བཟོ་ལེ་ཡོང་། ཡ། བྱ་ཆེན་ཐམས་ཅད་སྟོང་ཁ་བཟོ་དགོས། ཨ་མ་མ་མ། ཨ་མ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 ། པ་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 པ། པ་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 པ། གཉིས་གཉིས་རེད་ཁོར་གཉིས་གཉིས་རེད་བུ་བསྟན་དུ་གཉིས་གཉིས། ད་ཤི་སོ་ཁྲ་ཁ་རྒྱལ་ས་དེ་ལ་ལྟོས་དུ་ལྟད་མོ་ལྟ་རྒྱུ་ག། ད་འདི་ཚོ་བསྟན་དུ་རྒྱལ་ཆེ་དེ་ཁོར། ད་དེ་ཡི་གི་ཕི་ལུས་ནང་ལ་མི་ཚོགས་ཆེ་ད། ཇོ་རིན་པོ་གྲོགས་མོ་བཟོ་དང་འདི། འདི་ཉག་སྐད་རེད་འོ། འགྲོ་ཉི་མ་ལོ་ཚོ་རྒྱ་ཚ་གྲོང་མོ་འདི་ཆོས་ཁ་རོག་ཅན། གྲོང་མོར་བཟོ་གྲོ། ཨོ། སྒྲོལ་དཀར། ཕན་ཚུན་ཆེ་པོ་ཆེ་ཡོད་ནས་ཁུ་རེད། གར་ཕན་ཚུན་ཅི་སྟོན་དུ་ཕན་ཚུན་ཅི་སྟོན་དུ་སྒྲོལ་དཀར། 等一下，等一下。 ཨོ་ད་དེ་གི་ལོས་ཁུ་དུ་ཆུག་མགོ་གཉིས་མ་རྒྱ་ལོས་མགོ་གཉིས་མ་རྒྱ། དེ་ཚོས་ཤི་ལ་ཕོག་མ་གོ་མ་ཚོ་ཡོང་ལོས་བཟོ་ཅེ་ལ་ཡིན་གོ། ཁོ་རེ་སྒོ་བསྡམ་མ་ཟེར་དེ་ནི་ཚེ་ས་སྒོ་བསྡམ་མ་ནི། ཨོ་སྒོ་རྗེས་མ་གོང་ཁེ་རིག་སྒོ་རྗེས་མ། ཅི་ཅང་ང་ས་ལུས་རིག་བཟོ་ཉི་མ་མོ་དེ་སྒོ་རྗེས་རེའོ། 你得陪我了。 哎，མི་ང་ཡི་དགའ་དང་མི་ང་ཡི་དགའ། 我可没没那都 ཧ་གོ་ཚིག་ཆེ་གི་ས། ཡོད་ཉི་མ་ལོ་ཚིག་ཆེ་གི་ས། ང་དེ་མིན་ལས་ཆུ་ཚད་མི་ཆུང་ས་ར། ཚུར་བསྟན་ཚུར་བསྟན། ཚུར་བསྟན། ཨ་རོ་ཤ། དང་། ཁོ་ཁྱེད་ངའི་ར་མ། ངའི་ར་མ་རེད། ངའི་ར་མ། ཨ་རོ་ཁོ་དངོས་གནས་དྲང་གནས་དགོད་དང་། ལོས་ལོས་ལོས་ལོས། འཇུ་ལ་ལ་ཕེ་ལོས་སོན། ད་ན་ལྟ་མེད། མགོ་འདུག་ནུ་གུ་ར། མགོ་ནི་མེད་མ་ལོས་དེ་ནི་ག་ནས་བཞག་ནས་ལོས་ཀྱི། ཉམས་ཐག་དེ་ཅག་འོ་ཅག་གུ་རོང་གི་ཨ་མ། ད་ཕེ་ལོས་འཇུ་ལ་ལ་ཕེ་ལོས་སོན། 我可没没都可以。 OK། རེད་མ་གཏོགས་པར་ད་ན་སྡོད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 ། སྡོད་ཟེར་སྡོད་ག་འགྲོ་ཡི། 不要走，你不要走，那边那边坐着，继续倒，继续倒。 都可没没都可以就这个呢。 མགོ་ཡར་ཤོད། མགོ་ཡར་ཤོད། 家人们，正能量直播的绿色直播被再去带入啊。呀。 感谢抖音官方，感谢抖音平台，我是正能量直播，正能量直播。 Let's go。 不要换衣服啊！不要换衣服啊！打一场PK。 རྒན་དེ་ལོ་ས་མ་འགྲོ། ལོ་ས་མ་འགྲོ་ཅི་རེད་འགྲོ། ངས་མོ་ཁྲ་གཅིག་གི་ཟེར་ངས་མ་འགྲོ་མོ་རེད་ས་དེ་རེད། 哎，这镜头那要讲的是中国。你镜头那个，我镜头那个。等一下， 镜头第一次对吧？ 啊，没有没有没有。 ཡོ་རོམ་པོ་གང་འགྲོ་ཡོད་ན་ར་ཅི་གྲོང་ཁྲི་ད་འདི་ན་གཉིད་ཁུག་ས་ཡོད་ཁོ་རེ་ལྷ་ཀ་བཅོས་ཁྲོ། ད་རེད་ཟེར་བ་ཡི། བོད་ཉི་མ། ཅི་བཤད་འདི་རེད་བཤད་མི་དགོས་ཀྱི་སྐད་ཆ་རེད། ལོས་ད་ཅི་ལྟ་ལེ། 切，辣椒糊的。 来来来，走。སྒོ་མི་ཆོག་ཅི་ཚོད་ད་ནི་སྒོ་མི་ཆོག་ནང་ལ་ཡང་ཅོ་ཧུར་ཅི་ཚོད་ད། ཨ་ཡོ་ཁོ་རེ། བོད་ཉི་མ་ལོ། སྒོ་མི་ཆོག་ནང་ལ་ཡང་ཅོ་ཧུར་ཟེར། སེམས་ཀྱི་ཁ་ཡི་རྫོགས་ཆེན་ཨན་ཆི་མ་ཨན་ཆི་མ་ད་ཐུག་མ་དངོས་གནས་དྲང་གནས། ད་ཁྱོད་ཡང་ཨན་ཆི་མ་ཨན་ཆི་ཐུག་ས་འགའ་དེར། ང་ཡང་ཨན་ཆི་མ་ཨན་ཆི་ཐུག་ས་མ་ཁྱོད་ཐུག་ས་འགའ་དེར། བོད་ཉི་མ་ལོ། ཤེས་རེད་ཟེར་རེད། པོ་ཁྲུ་བཟོ་དགོས་གི་གོང་རོགས་པ་དེ་དངོས་གནས་དྲང་གནས། ལུས་བཟོ་ཨ་བོ་ལུས་བཟོ་ཚེ་རིང་པོ་ལུས་བཟོ། ལུས་བཟོ་བཟོ་ཡ་གི་གི་རྒྱ་ཆེན་ཆ་ཆེན་རྒྱན་ཆེན། འདི་རེད་གོ། ཡོང་ཡོང་། ཨ་རེད་དེ་རེད་ཟེར་དེ་མ་རེད་སུས་ཟེར་ལོས། 正能量的猪猪猪毛子加油。 ཨོ་ཡ་ད་གོང་རེ་མི་ཚེ་གནས་མེད། དེ་སྔ་གོང་རེ་མི་ཚེ་གནས་མེད། སོ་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 སོ། ནང་ཚ་ཡ་ཀ་ཅི་གྲོགས་རེད་བོད་ཉི་མ་ལ། བོད་ཤེས་ཕི་ཕ་མི་ཚེ་ལེན་པ་བཟོ་ལ་རེད་འོ། ཨོ་ཡ། ད་ཨ་ཙི་ད་ཨ་ཙི། 感谢抖音官方，感谢抖音平台，主播找加入新闻那么，就我这出。 གྲུ་གྲུ་གྲུ་དཀར་པོ་མང་དུ་རྒྱག་གི་རེད་ཕུར་ཏེ། གྲུ་དཀར་པོ་མང་དུ་རྒྱག་རྒྱུ་རེད། ཀ་ད་ནང་ གྲུ་དཀར་པོ་མང་དུ་རྒྱག་པར་ཞུ་གྲུ་པོ་རྣམ་པ་ཁ་ཐུག་ཏུ། ད་དེ་གང་གང་མ་ཅི་དོ་རོ་དེ་འདི་མགོ་ནས་མི་ལོས་དུ་ཤལ་ཕོ་མ་གོ་དུ་ཆོག་ཁྱོད་ར་ཁྱོད་འདི། ད་བི་ཇོང་རི་ས་པ་སོང་ག་རེ་རེད་མི་འདུག་ཡ་ད་མགོ་མགོ་མགོ་ཡ་ཧེ་ཧེ་ཤེ་ཨ། ལུ་པོ་ཁན་མི་སོ་ཨ་ཅི་ག་རེ་ཆུ། ད་རེད་ཕ་སོང་། མི་དགོས་གང་ནང་ནས་སང་ལོས། ད་རྒས་ཡོད་ཡག་གོ་རེད། ཨོ་དེ་ཁྱོད་རུ་ཤ་ལ་སོ་ལ་ཀོ་ཀོ་ལོས་ཁོང་དུ་ནང་ནས་སང་ལོས། ང་སུ་འགྲོ་དུ་མི་དགའ། ཁྱི་བི་སུ་ལ་སོང་ཆང་། རྫོང་བྱེད་དུ་དུ་ན་ན་ཚ་ས་ཆང་པ་རྒྱལ་ས་གི་དྲན། ཡ། ང་གི་ལོ་འོང་སི། ལོ་ལོ་ལོ་ཨོ་སི་ཤོ་ཁྱོད། ཁྱོད་འདི་མགོ་མི་སྒུར་གི་ཟེར་ལོ་མ་ག་ལོ་པོ་ཡོ་ཧེ་ཧེ་ཤི་ལོ་པོ་ཁན་མི་པོ་ཆེ་ལོ་ཡ་སང་། ཚེ་རིང་གི་ཨོ་ཡོ། ད་ཤ་ལ་མ་ང་བོད་ཉི་མ་ལོ་དུ་མ་མི་ཆོག་ཆི་ཟེར་ན་དེ་ཆུ་ནང་མི་ན་ཕོ་ཟེར་ན་ཆ་ད་ཤ་ལ་འགྲོ་ནི་ཡང་མོ་ཡོད་ད་དེ་དང་མི་ཟེར། 我讲的要结尾。 ཉི་མ། དགའ་དགའ་སྤྲོ་སྤྲོ་འུ་གུ་རོ་དགའ་སྣང་སྤྲོ་སྣང་འུ་གུ་རོ་ཞིམ་ནང་པ། རྩེད་མོ་རྩེ་དེ་དགའ་སྣང་སྤྲོ་སྣང་བཟོ་གི་རེད། རྩེད་མོ་རྩེ་དེ་རེད། 感谢感谢感谢西藏张尼哥发红包啊！感谢感谢西藏张尼哥，等那红包给起来，钱能把红包领起呢，等那怕弄的，红包领就了，红包。我要黑黑水了。 这个那么 མ་འདྲ་མ་འདྲ། ཨ་ར་ཡོ། དེ་ང་ཅི་མང་དེ་ང་ཅི་མང་། དེ་ང་ཅི་མང་དེ། ཨོ་ཁ། བསྟན་ཆུ་ཤི། ཁོ་སང་ལོས་ཚ་ནི། ག་ལེ་ཆོ་ད་གོང་ལྷག་ད་ག་ལེ་བྱེད་དེ་ཅོ་རེ་ཕི་ལོས་གོང་། མགོ་ཡ་ཧེ། ཨོ་ཨོ་ཁེ། དེ་ག་མ་དེ་ཝི་ཐིན། Let's go. ལ་ལོ་ན། དེ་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 མགོ་ཡ་ཧེ་མགོ་ཡ་ཧེ། མ་འགྲོ་ཁོ་ཁོར་ཁྱོད་ཚང་མ་ང་འདི་ག་ཚོད་ད་ག་ག་ལ་རེད་ག་དངོས་གནས་དྲང་གནས་དུ་ཁོ་ང་ཁྱོད་ཆ་ག་ཅི་ཅུ་ལུ་ལ་འདྲེའོ། ཨ་ཅི། 他的那个认识吧？不知道。བོད་ཉི་མ་不知道。他们四个一起打我都没打过的，都没办法嘛，是嘞呀。 ཨ་ནི་དེ་གི་ནང་ལ་ཆ་གི་རེ་བཟོ་དེ་ང་ཡི་ཕོང་ཆེ་ཡོད་ད་མ། 又洗澡了，对。 མགོ་ཡ་ཧེ་མགོ་ཡ་ཧེ་ལོ། ཨ་ཆུ་ཆུ་ཆུ། ཡག་པོ་ལོས་ཏེ་ཡག་པོ་ལོས་ཏེ་བ་ཡོང་། ཤེས་ཀྱི་གནས་ཚད་མི་གདའ་ལྷ་མི་གདའ། ཉི་མ་ཨ་ལོ་ཚོ་ཤ་ནས་དཀོན་མཆོག་བཀའ་དྲིན་སྤང་མ་ཐུབ་གོ་ཆ་ལུག་གི་ཐོས་མ་ཐུབ། བཀའ་དྲིན་ཆེ་ཨ་དགེ་སློང་རྣམ་པ། ཁྱེད་རྣམ་པ་བཀའ་དྲིན་རེད་འོ་མི་ཚེ་ཇོ་རིན་པོ་ཕོང་ན་ཆ་ལུག་གི་ཐོས་ལེ་རེད་འོ་ང་ལོ། པའོ་ཁྲུ་བཟོ་ཡི་པའོ་ཁྲུ། ཨོ་ད་པའོ་ཁྲུ་བཟོ་ན་ཆ་ཡོད་མ་རེད། དེ་ཅི་གཏོང་རྒྱུ་མེད་མི་ཆ་ཆུང་ཆུང་། ད་ཆེ་དུས་ཆེ་ལོས་ཚ་དུས་ཆེ་ཨ་ཤ་ཤ་ཅི་ཅི་མེད་ཨ་ཉི་ངོ་ཅི་མེད་ཤི་མེད་སེ་ལུས་བཟོ་རེད་ང་དེ་ལོས་ཡོད་མ་ལེ། ངས་མོ་ཆ་ཅི་གི་ས་ང་ཧེ་སྒོ་མེ་ཚང་མ་ལེན་པ་བཟོ་ས། ཨོ་དེ་འདྲས་བཟོ་གི་རེད། ཚང་མ་ལེན་པ་བཟོ་གི་རེད། ཨ་ཆ་གྲང་མོ་པོ་ཞིག་གོ། བོད་ཉི་མ། ཨོ་ཡ་ཨོ་ཡ་ཨོ་ཡ། ཏན་ཏན་ཙང་ཏན་ཏན་ཙང་ཏན་ཏན་ཙང་། སྐད་གྲགས་རེད། ཁྲི་ཕ་ཚོ་ལྟ་བས། དེ་གི་མི་ད། ད་ང་གི་ད་ཅི་འགྲོ་དུ་རྒྱུ་ལ་མ་ཁྲི་ཁ་ཙེ་དུ་ད་ཁ་ཅི་ཐེང་མི་རྗེ་དུ་དུ་རྗེ་དུ། ག་ལ་ལ། དེ་ད་གི་འགྲོ་ཁ་ཙེ་ཙེ་ཙེ་དེ་ང་འགྲོ། ཨོ་དེ་ཅི་ཁེ་དེ། ཁོ་ཤོག་གི་མ། ཨོ། སྟི་མོ་མ་འདྲ་རེད་ཞེ། ཅི་མོ་མ་འདྲ་རེད་གོ། ངུ་ནས་འགྲོ་ནས་གོ་ཁ། ད་ལ་ཁོ་མོ་རེ་ལོས་ཤལ་འགྲོ་ཚེ་ནི་སྟི་མོ་མ་རེད་ས་ཡ་འགྲོ། ལུ་པོ་དེ་གི་དྲི་ན་འགྲོ་ས་སི་དོང་ཆོ་ང་བཀའ་དྲིན་ཆེན་པོ་བཀྲ་མོ་དང་ཁོར། ཨ་ཏ་རེ་མོ་ཧོ་གི་ད་ད་ཡེ་ཏི། ད་རེད། ཨ་ཆུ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 ། རེད་རེད། ཁུར་ཚོང་མ་ལེན་པ་རེད་ས། ཨ་ཧ་ཧ་ཧ། མ་ཡིན་པ་ཨ་མ་ས་ཐོག་ཏུ་ལ་ཀོང་ཀྲུ་འཇུ་བ་ཁྱེད་མ་ན་པ་ངས་ཚིག་གི་སྐྱ་རིང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་ནོ་བཀའ་དྲིན་རེད་འོ། ད་སྐྱ་རིང་དང་པོ་དུ་དོ་དགོང་ཧྥན་སི་5000་བཟོ་ཐོག་སང་གི་ཧྥན་སི་5000་མི་260་མ་ཚིག་དགོས་སུ་མང་གི། མི་260་60་གི་སྐྱ་རིང་དང་པོ་གཉིས་པ་གསུམ་པ་སང་དེ་ལ་མི་260་60་གི་ཀོང་ཀྲུ་རེ་འཇོག་གི་འདུག་མི་ཁྱོད་ཕ་མི་ཐེ་ནི་ཁྱེད་རྣམ་པ་སྒེར་གྱི་ཁོ་གོ་ཧོ་ཅི་བཙལ་དགོས་ནི་བཙལ་འོང་། སྐྱ་རིང་དང་པོ་གཉིས་པ་གསུམ་པ་སང་དེ་ལ་མི་260་60་གི་ཀོང་ཀྲུ་འཇོག་ཁོ་260་60་གི། བོད་ཉི་མ་ལ་ཚོ་མི་260་60་གི་ཀོང་ཀྲུ་འཇོག་260་60་གི། སྐྱ་རིང་དང་པོ་གཉིས་པ་གསུམ་པ་སང་དེ་ལ་མི་260་60་གི་ཀོང་ཀྲུ་རྒྱུ་རེད། 250 55 250་50་མ་ཚིག་དགོས་ས་མ། 250་60་གི་ཀོང་ཀྲུ་འཇོག་ 我们有声音吗？ ཡང་རྒན་ང་ཡིན་གོ། ཡ། བསྟན་འཛིན་རྒྱལ་ཤེས་རྣམ་པ། ཨ་ཡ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 ། དེ་སྐྱེ། སྐྱེ་རྒྱུ་ནས་ཁྱོད་མ་ཐེ་མེད། བོད་ཉི་མ་ལོ་ཚོ་མ་ཚོ། ང་ཁ་ཁྲུ་རེད། ད། བོད་ཉི་མ་ལོ་ཚོ་བཙལ་ད། གང་ཤེས་གང་ཤེས་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗེ་རོགས་ཤེས་མི་རྣམ་པ། ཚ་ཁྲུ་གཅིག་ཁུར་གཉིས་ཁུར། སོན་ད་ཁྱེད་ཀྱི་ཁོ་སོན་མི་བརྗེད་དུ་བརྗེད་དུ་བོད་ཉི་མ། ཨ་ཅག་མི་ཤེས་ཨ་ཅག་དང་འདྲེ་ཅག་ནོ། འདྲེ་ཅག་ཙ་རི་ཁོ། ལགས་སོ་ལགས་སོ། དེ་འདི་ཙ་དེ་འདི་ཙ་དགའ་དགའ་ཐང་ཅིག་སྙིང་མ་དེ་ཀོང་མོ་མོ་ཀོང་མོ་མོ་རྒྱག་ཤོག་གོ། ད་དེ་ཁོ། ནོར་ཕི་ཚོད་ལ་ཏུ་ཅི་ས་མ་ག་ནས། ཁོ་བུ་ད་སེ། 榜一榜二榜三，你们觉得这个不行吗？这个不是故意偷东西的呀，这个开玩笑的呀，不是故意偷东西的呀。 那人家不是开玩笑，人家直接是 故意偷东西的，有这样吗？不可能呀。 ཡ། ད་སོན། ད་སོན། དེ་ནས་འོ་ན་ཤར་སོན། བོད་ཉི་མ་ལོ་ཚོ་སོན། ད་ཤར་སོན། མ་རྩ་ཅ་ལག་ཁ་མི་དགོས། ཅི་འདོད་ན་མ་ཐ་ན་མྱི་སང་གི་སྔ་སོ་ལ་འགྲོ་ནས་ཧྥུ་ཁྲི་25་ར་བཙལ་ཡོད་ཡ་འོང་གི་ངོ་མི་ཤེས་མི་རྩ་ལ། མི་གི་ཁ་ཡི་མ་བྱུང་འདི་མ། མི་གི་ཁ་ཡི་མ་བྱུང་འདི་མ་ཨ། ད་དེ་ཡི་ཉེ་གི་མོ་ཚ་ལེ་ལྔ་རེ་ལྔ་རེ་བརྩི་ཡོང་། དུས་ཚོད་རིང་པོ་ཟིག་རེད། 15་སེང་ 15 15། དྲི་གི་ཁ་ཡི་མ་བྱུང་འདི་མ། 不认识的面前做服务是15个可以吗？不认识的面前，ངོ་རྩ་བ་ཉིད་ནས་མི་ཤེས་ཟེར་མྱི་བཞི་ཚ་ལྔ་ཚ་གི་རྩ་ལ་འགྲོ་ནས་服务是15་རེ་བཙལ་ཡག་འོང་ན་དྲི་གི་ཁ་ཡི་མ་བྱུང་འདི་མ། 好的，那我们榜一大哥说是确定要定这个惩罚。Let's go。 ཡང་སར་འགྲོ་དགོས་ལེ་རེད། ཕྱིར་འགྲོ་བཙལ་དགོས་ལེ་རེད། ངོ་མ་རྩ་མི་ཤེས་ཚ་རྩོད་ཤོག་རྩོད་ཤོག་མི་བཞི་ཞལ་ཡོད་མེད་ཡོད་མི་ཆོག་མི་བཞི་ལྔ་སྔ་སོ་འགྲོ་རྩེ། གོས་རྗེ་ཆོག་ལེ་རེད། གོས་རྗེ་ཆོག་ལེ་རེད། གོ་ཟེ་རྗེ་ཆོག་ལེ་རེད། ཆོག་ཁྲ་མི་འདྲ་གི་དན་བཟོ་ཆོག་ལེ་རེད། ང་གི་དེ། ལྟད་མོ་རྩ་ཟེ་ཚ་པོ་མ་བྱོས་ལེ་རེད། ཁྱེད་མི་རྣམ་པ་དེ་སྔ་ཁྲིམས་ཕ་སྤྲད་ཉོས་མ་ལེ་མོ་ཏོ་ཁྲི་ནང་ཁྲིད་གི་བཟོ་ཅི་དེ། ཕ་དེ་ཚེ་ཚེ་གི་སྐུ་མ་ལེ་ཡ་སྐུ་ཟེར་གྱི་དེ་མི་སུ་གཅིག་མི་རིགས་ཚ་བཟོ་གི་རེད་ལེ། ཐད་གཏོང་ནང་མི་སྟོང་ཕྲག་མང་པོ་གི་བལྟས་དུས་ར་དེ་སྐུ་བཟོ་རྒྱུ་མ་ལེ། དེ་ཡིན་ན་ཡང་ཅོག་གི་ད་ཅི། དེ་འོང་རྙོག་དྲ་མེད་ས་རྙོག་དྲ་ར་བཟོ་དགོས་ན། མི་ལ་ཕན་མ་ཐོགས་ན་གནོད་བྱེད་དགོས་ཟེར་གྱི་མང་གི་ལེ། དེ་ཡིན་དུས་ད་ན་ཧྥུ་ཁྲི་རྩེ་གོ་ནི་ཁུ་རུ་རྒྱ་གར་ཁྲིམས་དང་མཐུན་པ་རེད། དམ་པའི་ཆོས་དང་མཐུན་པ་རེད་མི་རེད་ཡ། གཟུགས་པོ་འཕྲོད་བསྟེན་གི་ཡག་པོ་ཡོད་རེད། དེ་ནས་ཉིན་ཟླ་བཞི་ལྔ་གཅིག་སྔ་སོར་འགྲོ་རྩེ་ཚེ་ན། ཁུ་སོ་གི་དྲན་འཕྲོད་བསྟེན་བཟོ་དུས་སུ་རེ་དྲན་ལ་རེད་དེ་ཕ་རོལ་པོ་དེ་ནང་གི་འཇའ་ཧུ་རྩེ་ཤུན་དྲན་འགྲོ་གི་རེད། བོད་ཉི་མ་ལོ་ཚོ། ཧ། དེ་ཡག་པོ་ཡོད་ལེ་ར། འགྲོ་གིན་ཁམས་པ་ན་ཧ་ད་དྲ་ད་མ་བརྗེད་མི་ཚུ་འཛམ་བུ་གླིང་སྣེ་རྩེ་ཕན་ལེ་མ་རེད་ཆོག་ཁྲ་བ་རྩེ་གི་རེད་འཇའ་ང་ཕང་ན་རྩེ་གི་རེད། ཁོང་དུ་ཕང་ན་རྩེ་གི་དེ་མི་ཤི་ར་རྒྱ་གདོང་ཟེར་རེད་དོ་ཟེར་མ་དེ་ཐ་ཤི་ཆེ་བར་དུ་བོད་ཉི་མ་ལོ་ཚོ། ང་ཕང་དུ་དེ་ཨ་ཁ་ཨ་ན་སྣེ་རྩེ་ལྟ་མ་འགྲོ་གི་ཐོས་ར་དེ་སྔ་སོན་ཟེར་དེ། ཁྱེད་ན་ཇོ་དེ་ཚོ་ཉ་ཡི་མ་ཤི་ཡོང་གི་ཤི་མི་ནང་པ། བོད་ཉི་མ་ལོ་ཚོང་གི་ཨ་ར། ཅི་ཡོད་དེ་ལ་ཁ་དེ་ཁ་ད་འོང་ཟེར་དེ་ཀྲོ་ཅོག་གདོང་རུ་ལོ་རྒྱག་གི། ཁྱེད་ན་ཤ་མ་ཤི། ཁོ་ད་འཇུ་ལ་ལ་མི་འགྲོ་གི་དྲི་ཟེར་ལྟ་རུ་སོང་ནས་འཇོན་ད་འཇོན་ཡོང་། འགྲོ་མ་མ་ཡིན་འགྲོ་མ་མ་ཡིན་འགྲོ་མ་མ་ཡིན། ཅི་ལྟ་ན་འཇན་ཅག་དེ་ནས་བོད་ཉི་མ་ལོ་ཚོ་ཤེས་མེད་དཀར་པོ་རྒྱལ། སྨན་པ་སྐྱེ་ས་སོང་གི་རྩ་ཆ་ཐོག་ནི་ཁ་གང་ཡིན་ལྟ་མི་ཤེས་མི་ཤེས། བོད་ཉི་མ་ལོ་ཚོང་། ཀྲོང་མི་ཡིན་དོ་ང་ང་མར་ཀྱི་ཁྲི་པ་ཁྲི་པ་ཁྲི་ཤེས་རི་ལྟ་དོན་ཡིན་ན་དེ་ཚོ་ལྟ་སྣེ་ཆི་ཤེས་མ་ཤེས་མེད་དཀར་པོ་ཆོག་རྗེས་བོད་ཉི་མ་ལོ། ཐོས་སོས་ཨར་ཅི་ལྟ་ལེ་ཕུ་འདི་ཁྲ་གོ་གོ་ར་བཤད་ཕུ་ནང་མོ་ཕུ་འདི། འོང་ཤར་པོ་རི་དྲན་འདི་ལས་ངན་ཕུ་འདི་བོད་ཉི་མ་ལོ། འགྲོ་ཨ་རྒན། ཨ་རོ་རྒན་ད་ནི་རེད་དེ་འཛོམས་རེ་བྱས། བོད་ཉི་མ་ལོ་ཚོ། འཇིག་རྟེན་མྱི་སྡུག་གི་ངོ་མི་ཤེས་ཚེ་ཉི་ཟླ་བཞི་ལྔ་ལྔ་དྲུག་ཅིག་སྔོན་ལ་འགྲོ་དགའ། བོ་ཁྲི་ཐེ་ས། ཉི་ཟླ་བཞི་ལྔ་ལྔ་དྲུག་ཉི་ཉི་རེ་ངུ་སོང་ནས་བོ་ཁྲི་ལྔ་རེ་ཙེ་ག་ལ་རེད། ད་ཤར་འགྲོ་དུ་མྱི་བཞི་ལྔ་ཚ་མཉམ་པའི་ལོང་སྡོད་རེ་ལ་ཡ། ཟ་མ་འདྲ་ཟེ། དེ་འདྲ་ཡོད་ས་རྒྱལ་འགྲོ་ཧྥུ་ཁྲི་15་རྩེ་ཡོང་འོང་གི་ལེ། 我在我个朋友。 15，呀呀呀。 没事。啊？你装。 མཉམ་པོ་ང་རེ་ཟ་མ་ཟ་དུ་ས་ཟེར་ཨ་ང་ཡོད་དུ་བ། ཕ་ཇ་ཁུ་ན་ས། ཟ་མ་ཟ་དུ་ས་ཉེ་སེ་དེ་འདྲ་སོན་ན་ཡག་ཤོས་རེད། བོད་ཉི་མ་ལོ་ཚོ་ཁྱེད་དུ་ར་ཁ་ཟ་དུ་ཙམ་མོ་མ་ར་རེ་ཉོ་དུ་དཀའ་མོ་མ་ཁྲོན་པ་རྩེ་དུ་དཀའ་མོ་མ་ཆུ་པ་དུ་ཡོད་མའོ། ཡོད་ཀ་ཁྱེད་གཉིས་མཉམ་པའི་སོན་ན་ནི་གཅིག་གི་ཁ་པོ་ཟོན་རུ་ཤི། གཅིག་གི་དེ་གཅིག་གི་ཁྲོན་ཁ་པོ་ཡོད་སོང་། ཁེ་ཁེ། དེ་ད་ཐེངས་ནི་དེ་ན་དེ་གི་གི་རྒྱ་སྤང་ད། ཧྲ་པི་ལེ་ལོ་ཧྲ་པི་ཕུར་མ་གཅིག་ལྟ་ལོས་ཕུ་ནི་ཅི་ལྟ་ལོས། པི་ཤི་པི་ཤི་རེད། ཁོ་ག་ཚོད་ལྟ་བས་པ་ཧྲི་ལྟ་བས་ཕ་སྟེང་དུ་མི་སྟོན་གི་ཁོ་རེ། ཁྱོད་རང་བུ་མོ་ཅག་ཞིག་ནི་གི་བཙུན་མ་ཅིག་རྒས་ཀ། ཧྲུའུ་ཧྥ་ནི་ཁྱེད་རང་ཉིན་གུང་སྔ་དྲོ་དྲི་དེ་ཅིག་ནི་གི། ཡང་ད་འཇོན་ཐང་ཡོད། ད་རྒས་ཀི་འཇོན་ཁོ་རེ། ད་འཇོན་ཐང་འཇོན་ཡོད་སོན། འགྲོ་འདུག་ཁོར་མི་ཉིད་དོ། ད་མི་ན་ལ་ཡོད་ཡོད་ན་ཉི་མོ་ཟ་ཁང་ནི་སོན་ཁོ་ཟ་ཁང་ནི་སོན་ཉི་ཉི་ས་མི་འདུག་ནི་ཟ་མ་ཟ་ས། མེད་མ་ད་དེ་ཚོ། དོ་ཁུ་མེད་མེད་དོ་ཁུ་འཇོན་ཁོ་ན་མ་ཁ་ད། ཁོ་རེ་འཇོན་ཡོང་། འཇོན་ཡོང་། འགྲོ་ཟི་ལྷད་མེད་ནོ་རྒྱུ་སི། ལྷད་མེད་འགྲོ་ཟི་ནོ་རྒྱུ་སི་ཕ་ཡི་སྐྱེས་པ་ཟ་ཁང་ནི། འོ་ཡ་འོ་ཡ་ང་ནི་ཡང་འགྲོ་ཤོག་ད་དེ་ཁྱེད་ཀྱིས་རྩིས་འགྲོ་ཀ། ཡང་རྩིས་ཞུ་བ་རེད། ད་ཕི་ཏན་ཉི་ཐོན་གི་ད་འགྲོ་ཀ་ཕི་ཏན། མྱི་གཅིག་མི་ཚེ་མི་འགའ་འོ་ཕུ་ན་མྱི་མང་པོ་གི་ཧོར་ཕུ་ན་སེ་པ་འདྲ་མ་པོ་སེ་ཕུ་ན་སེ་ཚེ། ད་ཁ་པ་ལ་པི་ཡོ། ཡ་ད་རྩེ་འོ་ད་ཁོང་ད་ཁོང་ད་བོད་ཉི་མ་ལོ་དུ་རྩེ། ཕུ་ན་པེ་སེ་ཉེ་མ་ག་ལ་ཕུ་ན་པེ་སེ་རྩེ། ཁ་དྲོ། ད་རྩེ་ཨ། ཁ་ལ་ཁ་ལ། ཨ་རོ་ཤི། ཁ་ས་ཙ། ཁ་ས་ཙ་མེ་སྐྱེ་གོ་མེ་ཉི་མ། ཀོ་ཤི། 不好意思啊，我刚刚打扰了你。不好意思，不好意思。 ངས་དེ་བ། ངས་དེ་བ། ཨ་པི་སེ་གུ་ཨ་སོ། ཨ་པི་སེ་གུ་ཨ་སོ། ཡ། ད་སོང་ཙེ་ཙེ་ཙེ། ཡ། ད་ཙེ། ཉོ་ས། ད་ཁྱོད་ཉོ་ས། 笑死我了，兄弟！啊！ 哎呀，不好意思。 ཨ་ར་ར། ཁོ་དྲི་མ་ད་ཙེ་ཤེས་སོང་དང་ཙེ་མ་ཤེས། བོད་ཀྱི་མ། ད་ཁོ་འཇོན་ད་འཇོན་ཙེ་གྱི་མ་ཁྲོ་ཅི་རེད་སོང་ད། ང་མི་ཉིད་དོ་ཁོ་ར། འགོ་འདུག་གི། ཨ་རོ། ད་ཁྲིག་ཁྲིག་ཧྥ་ཐེ་གང་ཤོག་ལ་ཤོག་འདི་མ་ཧྥ་ཧྲི། ད་ཨ་ས་ཕོ་ཁྲི་ཙི་དུམ་དེ་ཡེ་ཡེ་སོ་དུ་ཡང་ཤེས་མི་འདུག་རེད་མི་འདུག་ག་གི་ཆུང་ཆུང་སོ། གར་གི་ང་ཚ་ནི་འདི་ལོ་གོ་ཆེ་འདི་ན་གར་འདི་ལོ་གོ་ཆེ་འདི་ན་མ་འདུག་འདི་འདི་འདི་གི་ཁ་ཤ་ན་གར། གོ་རེ། ཨ་ས་ཕོ་ཁྲི་ཙི་དུམ་འདི་ག་གོ། ཨ་ས་ཕོ་ཁྲི་ཙི། ཉི་མ་ལ་བློན་པོ་ཆེ་དགའ་རྒྱལ་བ་ངོ་མ་རེད། ང་མོ་མོ་ཧོ་དའོ། ཨ་ཙོ་ཨ་ཟེ་ཞུང་ཙ་ན་ན་མོ་ཙ་མོ། ཨ་ན་ལོ་སར་ད་ཁོ་རེ། ཨོ་ཁེ་ཨོ་ཁེ། ལོ་སར་ད་ཡིན། ད་འཇོག་ད་འཇོག་ཡོད་ཁྲི་ཕ་ཙོ་ས་ཡག་མོ་རྩེ་ཞུང་ཁོ་ཕོ་ལ་སོ། ཨོ། ཁྱེད་ང་ཚེ་བཟང་རོགས་བཟོ་ང་ན་ཁྲི་ཕ་གི་ཙོ་ཙོ་ཚེ་བཟང་རོགས་བཟོ། ཨ་ཆེ། ཨ་དེ་རུ་ཚེ་ཚེ་རུ་ཨ་ཆེ་ང་། ང་ཁྲི་ཕ་གི་ཙོ་གོ། ཨོ་ད་ཙོ་ལི་མི་ཡོང་མིན། ཡོ་ཡོ་ང་། 这有点卡。 哦，杨哥。 快点回去吧。 ལོ་སར་ད། ཨ་ལོ་སར་ད་ད་ཕོ་ཕོ་ན་ཕི་སོན་ཙི། ཙེ་ཁོ་ད། བོད་ཉི་མ་ལོ་ཙི་ཙེ། ཁོང་ཚོ་བུ་མོ་གཉིས་རྩ་བ་ན་བ་འགྲོ་མ་བྱེད་གཉིས་ད་ཅི་ག་འགྲོ་མ་ཅི་འདྲ་ཡོད། དོ་ཁ་མེད་མེད་ན་དོ་ཁར་ འགྲོ་ས་ར་ཅི་ག་ཅི་མི་འགྲོ། བོད་ཉི་མ་ད་རྩེ་ཡ་ཁོར་ད་རྩེ། ད་རྩེ་རྩེ་རྩེ། ཨོ་ཁེ་ཨོ་ཁེ། 15རོ་ 15། 15 15། 好像不行哦。 15 15。 你是装我去再去。哥哥家好像踢出去了。我这边来了大的提示，真的。 བུ་ཚི་མ་ད་ཏཱས་མ་ང་། ཨོ་ད། ཨ་རོ་ཤ། དགའ་མོ་མ་འདྲ་ད་གན་ཇོ། 没有声音噻，我就给他们两个避免了呀。ད་སེམས་བདེ་ཐིབ་པ། ད་སེམས་བདེ་ཐིབ་སེམས་བདེ་ཐིབ། ཨོ་ཡ་ད་ང་འགྲོ་ཡ། ཨོ་ཡ་ཨོ་ཡ།